ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ད་སྤྱིར་བཏང་ང་རང་ཚོ་ད་ཅིག་བོད་པ་ཡིན་ཟེར་ལབ་ར། ད་དེ་ལབ་དུས་དེ་ངས་གལ་ཆེན་པོ་ཞིག་མཐོང་འདུག་ཡ། བོད་ལབ་མཁན་ད་མིང་དེ་ག་ནས་བྱུང་བ་ཟེར་ལབ་ཡོད། ད་དེ་ལ་སྤྱིར་བཏང་ཁོ་ར་ད་བཤད་ཚུལ་རྣམ་པ་མི་འདྲ་བ་དཔེ་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ང་རང་ཚོ་བོད་པ་ཡིན་པའི་ཆ་ནས་བོད་ལབ་མཁན་གྱི་མིང་དེ་ག་ནས་བྱུང་བ་ཟེར་ལབ་མཁན་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད་དེ། དེ་ཧ་གོ་བ་བྱེད་དགོས་དེ་ཧ་ལས་གལ་ཆེན་པོ་རེད། སྤྱིར་བཏང་ད་ཅིག་བོད་ལབ་མཁན་གྱི་མིང་དེ་ད་ག་ནས་བྱུང་བ་ལབ་དུས་སྤྱིར་བཏང་ཁོ་ར་ད་སངས་རྒྱས་བདག་ཅག་གི་ད་སྟོན་པའི་གི་བསྟན་པ་དེ་མ་དར་བའི་སྔོན་དུ་དེ་ནི་བོན་སྟོན་གཤེན་རབ་ཀྱི་བསྟན་པ་དེ་སྤྱིར་བཏང་ཁོ་ར་ད་བོད་ལ་ཧ་ལས་པའི་ན་དར་ཁྱབ་ཆེན་པོ་འགྲོ་བཞིན་པའི་སྐབས་ཅིག་ལ་དེ་ནི་ད་བོན་སྟོན་གཤེན་རབ་ཀྱི་རྗེས་སུ་འབྲངས་པའི་རྗེས་འབྲང་པ་དང་དེ་ནི་བཙན་དབང་ལབ་དུས་སྤྱིར་བཏང་ད་རྒྱལ་པོ་སྲོང་བཙན་སྒམ་པོའི་གི་དེ་ནི་ད་ཅིག་ང་རང་ཚོ་ད་རྒྱལ་ཁབ་ལ་བོད་ན་དབང་དུ་བསྒྱུར་ནས་དེ་ནི་རྒྱལ་པོ་བྱེད་པའི་སྐབས་སུ། དེ་ནས་ད་ལྟ་བོན་སྟོན་གཤེན་རབ་ཀྱི་རྗེས་འབྲང་བ་དང་དེ་ནས་ད་ལྟ་བཙན་དབང་ལབ་དུས་རྒྱལ་པོ་སྲོང་བཙན་སྒམ་པོའི་མངའ་འོག་ཏུ་ཡོད་པའི་དེ་མ་ཡིན་པ་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་དང་བཅས་པའི་སྒོ་ནས་སྤྱིར་བཏང་ད་ཅིག་རྒྱལ་ཁབ་ལ་དབང་བསྒྱུར་བྱས་ཐོག་ལ་དེ་ནས་ཅིག་མ་འཆམ་པ་བྱས་ནས་ད་ལྟོ་ཟེར་བ་དཔེར་ན་རྙོག་འཛིང་ཆེན་པོ་ཅིག་བྱུང་བྱས་ནས་གང་ཅི་དེའི་སྐབས་སུ་དེ་ནས་ད་རྒྱལ་པོ་སྲོང་བཙན་སྒམ་པོ་ལ་ད་རྒྱལ་ཁ་ཐོབ་པ་རེད་ཟེར་ནས་རྒྱལ་ཁ་ཐོབ་བྱས་ནས་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོས་དེ་ནས། ད་ང་རང་ཚོས་ད་ཅིག་མི་མང་ཅིག་ལབ་ན་རེད་དེ་ལུང་པ་དེ་དབང་བསྒྱུར་བྱེད་ཡག་གི་དེ་ནས་ཁོང་ལ་སྐུ་དབང་དེ་རག་པའི་རྗེས་སུ། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོས་ད་དེའི་སྐབས་སུ་དེ་ནས་བོན་ལབ་མཁན་དེ་མ་གཏོགས་བོན་པོ་མ་གཏོགས་དེ་ནས་བོད་པ་ལབ་མཁན་དེ་རྩ་བ་ཉིད་ནས་མེད་པ་རེད་དོ། མེད་པའི་སྐབས་སུ་དེ་ནས་ད་རྒྱལ་པོ་སྲོང་བཙན་སྒམ་པོ་ལ་ད་ཅིག་མི་མང་ད་དབང་བསྒྱུར་བྱེད་ཡག་གི་ད་ཅིག་སྐུ་དབང་རག་བྱས་ནས་ད་རྒྱལ་པོ་འདི་བྱས་པའི་སྐབས་སུ། ད་བོན་པོ་ཟེར་ལབ་པས་ན་ངའི་རྗེས་འབྲང་དང་ད་ངའི་གི་འབངས་མི་བོ་དེ་ཚོ་ཚང་མ་ལ་ད་བོན་པོ་ལབ་ན་འགྲིག་ཡ་མི་འདུག་དེ་སོང་ཙང་ད་དེ་ཕར་བསྒྱུར་བྱས་ནས་དེ་ནས་ང་རང་ཚོ་གི་ད་རྗེས་འཇུག་ན་ཅིག་འདུག་བ། བོན་ཕ་ན་རོ་བོ་ན་བོན་ལབ་མཁན་དེ་ན་དེ་མེད་པ་བྱས་ནས་ཨེ་ནི་དེའི་ཚབ་ལ་དེ་ནས་ད་བཞག་བྱས་ནས་བོད་ལབ་མཁན་དེ་ད་དེ་འདྲ་ཟེར་བྱུང་བ་རེད་ཟེར། སྤྱིར་བཏང་བཤད་སྟངས་གཅིག་བཤད་དགོས་བཤད་སྟངས་གཅིག་གི་ཐོག་ནས་ད་དེ་འདྲ་བྱས་ནས་བཤད་དགོས་རེད། སྤྱིར་བཏང་ང་ཚོ་ད་བོད་སྐད་བྱུང་སྟངས་བརྗོད་ར། བོད་ཀྱི་སྐད་བོད་སྐད་ལབ་མཁན་བརྗོད་ར། ད་བོད་ལབ་མཁན་དེ་བྱུང་སྟངས་རེད། ད་བོད་སྐད་མ་རེད། བོད་ལབ་མཁན་དེ་བྱུང་སྟངས་བརྗོད་ར། དེ་སྤྱིར་བཏང་ད་ཅིག་བོན་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ས་རེད་བ། སྤྱིར་བཏང་སྔོན་མ་ཡིན་ན་ད་ཅིག་བོད་གངས་ཅན་ལྗོངས་དུ་ལབ་པ་ན་ད་ད་ལྟ་འདྲ་བོ་ལབ་པ་ན་དེ་ནི་དེའི་སྐབས་སུ་བོན་སྟོན་གཤེན་རབ་ཀྱི་བསྟན་པ་དེ་ཧ་ལས་ཀྱི་དཔེར་ན་དར་ཁྱབ་ཆེན་པོ་འགྲོ་བཞིན་པ་རེད་འདུག་བ། དེ་སོང་ཙང་དེ་བདག་ཅག་གི་སྟོན་པ་ད་ཤཱཀྱ་ཐུབ་པའི་རྗེས་འབྲང་ལ་གོ་ར། དེའི་སྐབས་སུ་ན་བདག་ཅག་གི་སྟོན་པའི་གི་ད་ཅིག་རྗེས་འབྲང་དང་དེ་ནས་དེ་ཚོ་ཅིག་བསྟན་པ་དེ་ཧ་ལས་ཀྱི་ཉམ་ཐག་པ་ཅིག་ཆགས་འདུག་བ། དེའི་སྐབས་སུ། དེའི་སྐབས་སུ། དེ་ནས་ད་རྒྱལ་པོ་སྲོང་བཙན་སྒམ་པོས་དེ་ནས་ཅིག་ང་རང་ཚོ་ད་མི་མང་ད་ཅིག་རྒྱལ་ཁབ་དེ་དེ་ནས་དབང་བསྒྱུར་བྱས་ནས་ཁོང་རྒྱལ་པོ་ཆགས་ནས་ཨ་ནི་ད་བོན་ལབ་མཁན་གྱི་མིང་དེ་ད་བོན་པོ་ལབ་མཁན་དེ་ཨ་ནི་ད་བོད་པ་ལ་མར་བསྒྱུར་བ་རེད། ཨོ་དེ་འདྲ་འདྲ་བོ་བཤད་ཀྱི་ད་ལུགས་སྲོལ་གཅིག་ཡོད་རེད། ད་ལུགས་སྲོལ་གཉིས་པ་དེ་ཅིག་བྱས་པ་ན་ད་དེ་སྤྱིར་བཏང་ང་ཚོ་ད་ཅིག་བོད་ལབ་མཁན་དེ་དེ་ནི་ཡང་ཐ་སྙད་དཔེར་ན་ཅིག་བཤད་སྟངས་ལ་ང་ཚོ་ད་རྗེས་གྲུབ་ཀྱི་ཐོག་ནས་བཤད་པ་དང་འདོད་རྒྱལ་དེ་ཐོག་ནས་བཤད་པ་དང་། འདོད་རྒྱལ་ལབ་དུས་སྐབས་སུ་ན་ཀྱང་ད་དེ་འདྲ་འདྲ་བོ་ཅིག་ཡང་བཤད་སྲོལ་ཡོད་རེད་ལབ་ཡ་ཆོག་ར། ད་དེ་ནི་སྤྱིར་བཏང་ད་ལྟ་ལྟ་བུ་ད་རྗེས་གྲུབ་ཀྱི་དབང་དུ་བྱས་པ་ན་དགོས་པ་རྒྱུ་མཚན་བྱས་པའི་སྒོ་ནས་བཤད་ཡོད་ད། ད་རྗེས་གྲུབ་ཀྱི་དབང་དུ་བྱས་ནས་བཤད་པ་ན་ད་དེ་སྤྱིར་བཏང་རྒྱ་གར་གྱི་ང་ཚོ་ད་རཱ་མ་ཡན་ལབ་ཞིག་འདུག་དེ་ལ་ངེས་པར་དུ་ད་རྒྱ་གར་གྱི་རཱ་མ་ཡན་དང་འབྲེལ་བ་ཆེན་པོ་ཆགས་ཡོད་རེད་ད། བོད་ལབ་མཁན་མིང་དེ་ད་གང་འདྲ་སེ་བྱུང་བ་རེད་ཟེར་ལབ་རྒྱུ་དེ་ལ་ངས་གོང་དུ་བཤད་སྟངས་གཉིས་ཡོད་རེད་ལབ་རོགས། བོད་པ་ལབ་མཁན་གྱི་མིང་བྱུང་སྟངས་དེ་དང་པོའི་དབང་དུ་བྱས་པ་ན་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་སྤྱིར་བཏང་ཁོ་ར་ད་དེའི་སྐབས་སུ་ད་ད་ལྟ་ལབ་པ་ན་ང་རང་ཚོ་བོད་དཔེར་ན་གངས་ཅན་ལྗོངས་འདིར་བོན་པོ་གི་བསྟན་པ་དེ་བོན་སྟོན་གཤེན་རབ་ཀྱི་བསྟན་པ་དེ་ཧ་ལས་ཀྱི་དཔེར་ན་ད་དར་ཁྱབ་ཆེན་པོ་འགྲོ་བཞིན་པའི་སྐབས་རེད། འགྲོ་བཞིན་པའི་སྐབས་དང་ད་དེའི་སྐབས་སུ་དེ་ནས་བོད་པ་ལབ་མཁན་དེ་རྩ་བ་ཉིད་ནས་མེད་པ་འདྲ་བོ་ཅིག་རེད་བཞག་ད་དེ་སོང་དེའི་སྐབས་སུ་ད་བོན་པོ་ལབ་ད་བོན་པོ་ལབ་མཁན་དེ། དེ་ནས་དེའི་སྐབས་སུ་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་དེ་ནས་སྐབས་སུ་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་དང་ད་ལྟ་བོན་སྟོན་གཤེན་རབ་ཀྱི་ད་རྗེས་འབྲང་ཡོད་རེད་བ། རྗེས་འབྲང་བ་གཉིས་པོ་རུ་དེ་ནས་སྤྱིར་བཏང་ཁོ་ར་ད་རྒྱལ་ཁབ་དབང་བསྒྱུར་བྱེད་ཡག་ཐོག་ལ་ཏོག་ཙམ་ད་ཅིག་མ་འགྲིག་པ་ཅང་མ་འཆམ་པ་བྱས་ནས་དེའི་ཐོག་ལ་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་ལ་ད་ཅིག་རྒྱལ་ཁ་དེ་ཐོབ་བྱས་ནས་རྒྱལ་པོ་སྲོང་བཙན་སྒམ་པོས་དེ་ང་རང་ཚོ་ད་ཨ་ནི་རྒྱལ་ཁབ་ཀྱི་དབང་བསྒྱུར་བྱས་རེད་བ། ད་རྒྱལ་ཁབ་ཀྱི་དབང་བསྒྱུར་བྱས་ནས་དེའི་རྗེས་དེ་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་ག་རེ་དཔེར་ན་ད་ཁོང་གིས་ག་རེ་དགོངས་པ་ལབ་དུས་ད་གི་ངེད་ཀྱི་དཔེར་ན་རྗེས་འབྲང་དང་ངེད་ཀྱི་ད་ཅིག་མི་དབང་ལབ་དོ། ཨ་ནི་མི་མང་དང་ད་ཁོང་གི་དེ་ཚང་མ་འཁོར་ཚང་མ་ལ་ད་བོན་པོ་ཟེར་ལབ་ན་དེ་ནི་ལན་པོ་བྱེད་ཡ་མི་འདུག་དེ་སོང་ཙང་ད་ཕ་ན་རོ་བོ་ན་བོན་ལབ་དུས་རྗེས་འཇུག་ད་ན་བྱོས་ར་དེ་དེ་མེད་པ་བཟོས་ནས་ད་བོད་ལབ་མཁན་དེ་མིང་དེ་ད་དེ་ནས་བྱུང་བ་རེད་ཟེར་བ། ད་དེ་ སྤྱིར་བཏང་ང་ཚོ་ད་བོད་པ་ཡིན་ལབ་དུས་སྐབས་སུ་ཧ་ལས་རྒྱས་ཤིང་རྒྱས་པ་བཤད་པ་ན་ཧ་ལས་ཡ་རྒྱས་པ་ཡོད་རེད། དེ་ཚོ་ཧ་མ་གོ་ན་བསྡུས་པ་ཙམ་ཅིག་བཤད་ནས་འགྲིག་གི་རེད། ང་ཚོ་བོད་པ་ཡིན་ལབ་དགོས་རེད། བོད་པ་ཡིན་ལབ་ན་བོད་ལབ་མཁན་མིང་དེ་ག་བ་ནས་བྱུང་བ་ལབ་ན། འོ་དེ་འདྲ་བྱས་ནས་བཤད་སྟངས་ཅིག་ཡོད་རེད། ད་བཤད་སྟངས་གཉིས་པའི་དབང་དུ་བྱས་པ་ན་བོད་ལབ་མཁན་ཅིག་ཡོད་རེད། དེ་སྤྱིར་བཏང་ད་ཅིག་དེ་ཏོག་ཙམ་ད་རིང་པོ་འདྲ་བོ་ཅིག་ཡོད་རེད། དེ་ང་ཚོ་ད་ནི་མ་ཧཱ་བྷ་ར་ཏ་ལབ་དུས། རྒྱ་གར་གྱི་རཱ་མ་ཡན་ལབ་མཁན་འདུག་བ། རཱ་མ་ཡན་ལབ་དུས་རྟོགས་བརྗོད་ཆེན་པོ་ལབ། ད་དེ་སྤྱིར་བཏང་ག་ལབ་དུས། རྒྱལ་པོའི་གི་དཔེར་ན་རྒྱལ་རྒྱུད་འཛིན་བྱས་ནས་ད་འདི་བྱེད་ཡག་ཅིག་ཡོད་རེད་བ། དེའི་ཐོག་ལ་ད་ཧ་ལས་ཀྱི་དཔེར་ན་ད་ཅིག་རིང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་རྒྱས་ཤིང་རྒྱས་པ་དེ་འདྲ་ཧ་མ་གོ་བ་ན་ང་ཚོ་བོད་ལབ་མཁན་གྱི་མིང་དེ་ལ་དེ་དང་འབྲེལ་བ་ཡོད་པ་ཅིག་ཡང་མཁས་པ་ཁ་ཤས་ཀྱིས་དཔེར་ན་ད་གསུང་ཚུལ་གྱི་དབང་དུ་བྱས་ན་རེད་བ། དེ་འདྲ་འདྲ་བོ་ཅིག་ཡོད་རེད་ད། དེས་ན་དཔེར་ན་ཆ་བཞག་པ་ན་ད་ཅིག་བོད་ལབ་མཁན་དེ་ད་རྒྱ་གར་གྱི་དཔེར་ན་ཅིག་ང་རང་ཚོ་གི་རཱ་མ་ཡན་དང་འབྲེལ་བའི་དབང་དུ་བྱས་ནས་བོད་ལབ་མཁན་གྱི་མིང་དེ་གང་འདྲ་བྱས་ནས་ཐོགས་པ་རེད་ཟེར་ལབ་པ་ཡིན་ན། དེ་ནས་སྤྱིར་བཏང་ད་ང་ཚོ་མ་ཧཱ་བྷ་ར་ཏ་ལབ་འདུག་བ། མ་ཧཱ་བྷ་ར་ཏ་ལབ་དགོས་རྒྱུ་ད་ལྟ་ང་ཚོ་རྒྱ་གར་གྱི་མིང་ལ་དཔེར་ན་ཆ་བཞག་པ་ན་བྷ་ར་ཏ་ལབ་དགོས་པའི་རྒྱུ་མཚན་དེ་ག་ལབ་འདུག་སྤྱིར་བཏང་རྒྱལ་པོ་བྷ་དྲ་ལབ་མཁན་དེ་ཧ་ལས་ཀྱི་བ་ད་ཅིག་རྒྱ་གར་ནང་ལ་དཔེར་ན་ད་གོ་ཚོད་ད་བར་དུ་དཔེར་ན་རྒྱལ་པོ་ག་ཚོད་ཅིག་བྱུང་བ་ན་ད་དེ་ནང་བཞིན་གྱི་དཔེར་ན་ད་རྒྱལ་རྒྱུད་སྟོབས་ཆེན་པོ་དེ་ནང་བཞིན་གྱི་རྒྱལ་པོ་སྐད་གྲགས་ཆེན་པོ་ཁྱོན་ནས་ད་བྱུང་མ་མྱོང་བ་རེད་བ། དེ་སོགས་ད་རྒྱལ་པོ་གི་མིང་དེ་ད་ལྟ་རྒྱ་གར་ལ་བཏགས་བྱས་ནས་ད་རྒྱ་གར་ལ་བྷ་ར་ཏ་ལབ་དགོས་རྒྱུ་མཚན་དེ་རེད་ད། ཅེས་དང་། དེ་སོང་ད་ང་ཚོ་འདི་བོད་ལབ་མཁན་གྱི་ད་ཅིག་མིང་བརྗོད་རོགས་དེ་ལ་ད་ཅིག་རྒྱ་གར་གྱི་དཔེར་ན་རཱ་མ་ཡན་དང་འབྲེལ་བ་ཆེན་པོ་ཆགས་དགོས་ལབ་ད། དེ་དཔེར་ན་འབྲེལ་བ་ཆེན་པོ་ཆགས་ཚུལ་འདྲ་བོ་ཅིག་ག་རེ་བཤད་ལབ་དུས། ད་དེ་ལ་ཅི་ད་ང་ཚོ་ད་སྐྱ་སེང་གི་བུ་ལྔ་ལབ་འདུག་སྐྱ་སེང་གི་བུ་ལྔ་ལབ་མཁན་དེ་ད་ང་རང་ཚོ་རྒྱ་གར་གྱི་སཾ་སྐྲྀཏ་སྐོར་ལ་བཤད་པ་ན་ད་ལ་དྷི་རི་ཤ་སི་ར། གན་དྷ་རི། དུར་ཡོ་དྷན། དེ་ནས་དུ་ཤ་སན་རེད་བ། འོ་ད་དེ་ཚོ་ལ་ག་ལབ་དང་ཅིག་གི་ནག་ཕྱོགས་ཀྱི་ད་བུ་ནག་ཕྱོགས་ཀྱི་དཔེར་ན་ནག་ཕྱོགས་པ་ལབ་ད་ནག་ཕྱོགས་པ་ལབ་དགོས་རྒྱུ་མཚན་ག་ལབ་དང་དེ་སྤྱིར་བཏང་ཁོ་རང་ཚོ་དེའི་སྐབས་སུ་ན་ད་ཚོགས་པ་གཉིས་ཡོད་ར། ནག་ཕྱོགས་དང་དཀར་ཕྱོགས་ལབ་རྒྱུ་བ། ད་དཀར་ཕྱོགས་ནང་ལ་བཤད་པ་དེ་ཨུ་དི་ཤ་སི་ར། བིམ་ཤ་སན། ཨར་ཇུན། ན་ཀུལ། ས་ཧ་དེབ་ལ་ད་དེ་ཚོ་ཡིན་ན་ཁོ་ཚོ་ལ་དཀར་ཕྱོགས་ལ། ད་ནག་ཕྱོགས་དང་དཀར་ཕྱོགས་ག་རེ་ལབ་ན་ཁྱད་པར་ཡོད་མ་རེད་རོ། ཡིན་ན་ད་ད་ང་ཚོ་ག་ལབ་དུས་གལ་སྲིད་བོད་པ་ལབ་མཁན་མིང་བརྗོད་རོགས། བོད་ལབ་མཁན་གྱི་མིང་དེ་ད་དེ་ནས་བྱུང་བའི་དབང་དུ་བྱས་པས་ན་ད་དེའི་སྐོར་ལ་ཏོག་ཙམ་ལོ་རྒྱུས་འདྲ་བོ་ཅིག་བཤད་པས་ན་རོ། དྷི་རི་དེ་རོ་ད་ད། ཅི་དང་། ཨུ་དི་རི་ཤ་སྟྲ་ལབ་མཁན་ཅིག་ཨུ་དི་རི་ཤ་སྟྲ་ལབ་མཁན་དེ་ཅི་ད་ང་རང་ཚོ་ད་བོད་པའི་གི་ད་རྒྱལ་པོ་དང་གཉའ་ཁྲི་བཙན་པོ་ལབ་མཁན་ཅིག་རོ། རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་དེ་ད་ལྟ་ང་རང་ཚོ་ད་རྒྱ་གར་གྱི་རཱ་མ་ཡན་གྱི་དབང་དུ་བྱས་པ་ན་དེ་ནི་ཨུ་དི་ཤ་སྟྲ་ལབ་མཁན་དེ་ད་ལྟ་རྒྱལ་པོ་གཉའ་ཁྲི་བཙན་པོ་དེ་རེད་ཟེར་ན་ད་དེ་འདྲ་བཤད་ཡས་ཀྱི་ལུགས་སྲོལ་འདྲ་བོ་ཅིག་རེད། ད་དེ་ཡས་དེ་འདྲ་བྱས་པ་ན་ད་ད་ལྟ་ང་ཚོ་དེ། དེ་ནི་ད་ཅི་ནག་ཕྱོགས་དང་དཀར་ཕྱོགས་གཉིས་ཤེས་དགོས་རོ། དེ་ནས་ད་ད་ལྟ་དཔེར་ན། ད་ལྟ་གན་དྷ་རི་ལབ་མཁན་ཅིག་རོ། གན་དྷ་རི་ལབ་མཁན་གྱི་དེ་ནི་རྒྱལ་པོ་དེ་ལ་ད་སྲས་100་ཡོད་ཟེར་ལབ་རེད། ཁོ་ལ་སྲས་100། དེ་སོང་ཙང་ཁོང་ཚོ་མིང་ལ་དམག་བརྒྱ་ལབ་རེད། དམག་བརྒྱ། དམག་བརྒྱ་ལབ་དགོས་པའི་རྒྱུ་མཚན་ག་ལབ་དུས་ཁོང་ཚོ་ལ་སྲས་100་འདུག་བ། དེ་སོང་ལ་ཁོ་ལ་སྲས་100་ཡོད་རེད་ད། ཁོ་ལ་སྲས་100་ཡོད་རེད། ཡིན་ན་དཀར་ཕྱོགས་དང་ནག་ཕྱོགས་གཉིས་ཀ་ག་ལབ་དུས་ད། སྤྱིར་བཏང་རྒྱ་གར་གྱི་རཱ་མ་ཡན་གྱི་དབང་དུ་བྱས་པ་ན་ཚང་མ། ཕ་མ་སྤུན་མཆེད་དཔེར་ན་ཆུང་ང་གི་བུ་རྒྱུད་ཀྱང་ལ་ཚང་མ་སྤུན་ཀྱག་རེད་འདུག་བ། ཡིན་ན་སྤུན་ཀྱག་ཡིན་ན་ཡང་ད་ཅིག་རྒྱལ་པོ་གི་ཅིག་སྐུ་དབང་རེད་བ། དེ་ན་དཔེར་ན་ཡུལ་ཁམས་ལ་དཔེར་ན་ཅིག་དབང་དུ་བསྒྱུར་ཡ་དབང་བསྒྱུར་བྱེད་ཡ་ལ་མ་འཆམ་བྱས་ནས་འཛིང་བྱས་ནས་རེད་བ། དེ་ནས་སྐྱ་སེང་གི་བུ་ལྔ་དེ་གིས་དེ་ནས་ད་ལྟ་ཅིག་གན་དྷ་རི་གི་བུ་100་དེ་ཕར་བསད་པ་རེད་ཟེར་ར། ད་བུ་100་དེ་བསད་རེད་བ། བུ་100་དཔེར་ན་དེ་སྐྱ་སེང་བུ་ལྔ་ཡི་མཚོན་ཆའི་འོག་ཏུ་ཤི་འདུག་བ། ཤི་ནས་དེ་ནས་ད། ཁོང་ཚོས་ད་དབང་བསྒྱུར་བྱས་པ་རེད། དབང་བསྒྱུར་བྱས་པ་སྐབས་སུ་དབང་བསྒྱུར་བྱེད་མཁན་ད་ཅིག་ཆེ་ཤོས་འདྲ་བོ་ད་བྱས་པ་ཡིན་ན་ད་ང་རང་ཚོ་བཤད་པ་ན་ད་ཅིག་ཁོ་ལ་དཔེར་ན་དབང་བསྒྱུར་བྱེད་བཅུག་ལ། དེ་ནས་དེའི་ནང་ནས་སྐྱ་སེང་གི་བུ་ལྔའི་ནང་ནས་ད་ལྟ་ང་ཚོ་དཔེར་ན་གཡུལ་སྟེང་ལབ་དགོས་རེད། དེ་ད་བོད་སྐད་ཐོག་ལ་ད་ནི་འཇིགས་སྡེ་སྲི་ཐུབ་ན་ཀུ་ལ་ལབ་མཁན་དེ་ནེའུ་ལེ་ལབ་དགོས་ར། འོ་དེ་འདྲ་འདྲ་བོ་བྱས་ན་ད་སྐྱ་སེང་བུ་ལྔ་དེ་གིས་དེ་ནས་དབང་བསྒྱུར་བྱས་བསྡད་པའི་སྐབས་སུ། དེ་ནས་ཁོ་རང་ཚོ་ད་ཅི་མ་ཧཱ་བྷ་ར་ཏ་བཤད་སྟངས་དབང་དུ་བྱས་པ་ན་དེ་ནས་ཨུ་དི་ཤ་སྟྲ་ལབ་མཁན་དེ་ད་ལྟ་ང་ཚོ་རྒྱལ་པོ་གཉའ་ཁྲི་བཙན་པོ་དེ་རེད་ལབ་དགོས་རེད། དེ་ནས་ཁོང་ཚོ་ད་འགྱོད་པ་སྐྱེས་བྱས་ནས་ཁོང་ཚོ་གིས་ག་ལབ་དུས་ཡོད། དེ་ནས་དམག་བརྒྱ་ལབ་དུས་ཡོད། ད་ལྟ་གན་དྷ་རི་གི་བུ་100་དེ་ཁོང་ཚོ་གི་མཚོན་ཆའི་འོག་ལ་ཤི་བྱས། དེ་ནས་ཧ་ལས་ཀྱི་འགྱོད་པ་ཆེན་པོ་སྐྱེས་བྱས་ནས། དེ་ནས་ད་ལྟ་ང་ཚོ་ད་སྐྱ་སེང་གི་བུ་ལྔ་ཡི་ནང་ནས་དེ་ནས་ཨུ་དི་ཤ་སྟྲ་ལབ་མཁན་དེ་གཉའ་ཁྲི་བཙན་པོ་ལབ། རྒྱལ་པོ་གཉའ་ཁྲི་བཙན་པོ་ལབ་མཁན་དེ་ཨ་ནི་ད་བྲོས་ནས་ཕྱིན་པ་རེད། བྲོས་འགྲོ་བ་ལ་ད་ཁོང་ཚོ་ཁོ་ར་རོ་བྱས་ཙང་། ཁོ་རང་ཚོ་བས་ནས་རྒྱལ་པོའི་སྐུ་དབང་འབྱོར་བ་དེ་གཡུགས་ནས་དེ་ནས་བྲོས་ཕྱིན་པ་རེད། བྲོས་ཕྱིན་པའི་སྐབས་སུ་རོ། ཨ་ནི་སླེབས་ས་དེ་བོད་ལ་སླེབས་འདུག་བ། དེ་ནས་ང་ཚོ་ད་བོད་ཁ་བ་ལྗོངས་དེ་སླེབས་པ་རེད། བོད་ཁ་བ་ལྗོངས་དེ་སླེབས་པའི་སྐབས་སུ། དེ་ནས་སྤྱིར་བཏང་ང་ཚོ་ད་བྲོས་ནས་ཕྱིན་པ་དེ་ དེ་ནི་ཕ་ར་བཏགས་ཕྲ་ན་རོ་བྲོས་ཟེར་བྲོས་ལ་གཉིས་བརྗོད་ར། དེའི་སྐབས་སུ་དེ་ར་བཏགས་དང་དེ་ནི་རྗེས་འཇུག་གི་ས་དེ་མེད་པ་བྱས་ནས། དེའི་སྐོར་ལ་དཔེར་ན་ན་རོ་གཅིག་ཡང་བོད་ལ་གཉིས་བརྗོད་ར། ཨ་ནི་དེ་ལ་དཔེར་ན་རྗེས་འཇུག་ད་བརྒྱབ་ནས་བོད་ལ་གཉིས་དེ་ཆགས་པ་རེད། ད་བྱས་ཙང་བོད་ལ་གཉིས་མིང་དེ་ད་ཐོགས་སྟངས་འདྲ་བོ་བརྗོད་ར། དེ་རྣམ་པ་གཉིས་ཀྱི་སྒོ་ནས་ཤེས་དགོས་རེད། དེས་ན་ད་ཅི་ལོ་རྒྱུས་དབང་དུ་བྱས་པ་ན། དེ་ནི་ང་རང་ཚོ་ད་ཅི་བོད་ནང་ལ་བཀའ་དྲིན་ཆེ་དགོས་བྱུང་ན་ད་རྒྱ་གར་ལས་དངོས་གནས་ཁོ་ར་བཀའ་དྲིན་བསམ་གྱིས་མི་ད་བཀའ་དྲིན་ཆེ་བ་ད་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་པ་ཡིན་ན། དེ་ད་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་གཅིག་པོ་མ་རེད། སྤྱིར་བཏང་ང་རང་ཚོ་བསྟན་པ་སྔ་དར་བསྟན་པ་ཕྱི་དར་གྱི་དབང་དུ་བྱས་པ་ན་རྒྱ་གར་དེ་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་རེད་བ། སྤྱིར་བཏང་ད་ཅི་བསྟན་པ་ཕྱི་དར་གྱི་སྐབས་ལ་དུས་ད་གླང་དར་མས་བསྟན་པ་བསྣུབས་བྱས་ནས་དེ་ནས་ང་ཚོ་ད་བསྟན་པ་མེ་རོ་དེ་ཡར་གསོས་བྱས་ནས། དེ་ནས་སངས་རྒྱས་བསྟན་པ་དེ་སླར་ཡང་དཔེར་ན་འཛུགས་སྐྲུན་བྱེད་པའི་སྐབས་སུ། དེ་ནས་ད་ཅི་དེ་དབུས་ཕྱོགས་ནས་བྱས་པ་ནས་དེ་ནས་བླ་ཆེན་དགོངས་པ་རབ་གསལ་རེད་བ། ད་བླ་ཆེན་དགོངས་པ་རབ་གསལ་ལ་གཉིས་དེ་ཧ་ལས་ཀྱི་བསམ་གྱིས་མི་ཁྱབ་པའི་དངོས་གནས་ཁོ་རང་། དེ་ནས་ང་རང་ཚོ་བོད་ནང་ལ་བསྟན་པ་ཕྱི་དར་གྱི་སྐབས་སུ་བསྟན་པ་ཡར་སླར་ཡང་དཔེར་ན་བསྟན་པའི་མེ་རོ་གསོ་ཡ་ལ་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཆེན་པོ་ཡིན་པ་དེ་བླ་ཆེན་དགོངས་པ་རབ་གསལ་ཆགས་ཡོད་རེད། དེ་མ་ཡིན་པའི་དེ་ནས་ད་ཅི་སྟོད་ནང་བྱས་པ་ན་དེ་ནི་ཚུལ་ཁྲིམས་ཤེས་རབ་ཟེར་ན་ཚུལ་ཁྲིམས་ཤེས་རབ་ལ་དུས་ད་ཅི་བླ་ཆེན་དགོངས་པ་རབ་གསལ་གྱི་སློབ་མ་ལབ་དགོས་རེད། བླ་ཆེན་དགོངས་པ་རབ་གསལ་ཁོ་རང་དང་མཉམ་དུ་ཡོད་པའི་མི་10་ནང་ལས་མི་གཅིག་རེད། ད་དང་པོ་ཅི་གླང་དར་མས་ཀྱི་བསྟན་པ་བསྣུབས་བྱས་ནས་བསྟན་པ་ཕྱི་དར་ཞིག་བསྟན་པ་ག་འདྲ་བྱས་ནས་ང་ཚོ་བསྟན་པའི་མེ་རོ་དེ་གསོས་པ་རེད། ད་དེའི་སྐོར་ལ་ང་རང་ཚོ་ཏོག་ཙམ་ཅིག་གོ་རྟོགས་དང་ཤེས་རྟོགས་ཡོད་མཁན་གྱི་ད་ཅིག་ཏོག་ཙམ་འདོད་པ་ཡོད་རྒྱུ་རེད་བ། ཁྱེད་རྣམ་པ་ལ་ད་ག་འདྲ་ཞུ་ཡ་ལབ་དུས་བསྟན་པ་ཕྱི་དར་དེ་ག་འདྲ་ཟེར་ནས་བསྟན་པ་ཕྱི་དར་དེ་བསྟན་པ་དེ་དར་བ་ལབ་དུས། ད་བསྟན་པ་སྔ་དར་ཕྱོགས་སུ་གླང་དར་མས་ཆ་ཚང་ད་བསྟན་པ་བསྣུབས་བྱས་ནས་གླང་དར་མའི་གི་བར་གྱི་དེ་ཚོ་བསྟན་པ་སྔ་དར་ལབ་དགོས་རེད། དེ་ནས་བསྟན་པ་ཕྱི་དར་ལབ་མཁན་དེ་ད་ང་ཚོ་དེའི་རྗེས་ལ་དེ་ནས་གླང་དར་མས་ཀྱི་བསྟན་པ་བསྣུབས་པ་གང་ཡིན་པ་དེ། དེ་ནས་ང་རང་ཚོ་ད་ཅི་བོད་གངས་ཅན་ལྗོངས་དུ་ད་ཅི་སངས་རྒྱས་ཀྱི་བསྟན་པའི་མིང་ཙམ་ཡང་མེད་པ་བཟོས་ནས་ད་བསྟན་པ་གི་མེ་རོ་དེ་ག་འདྲ་བྱས་ནས་གསོས་པ་རེད་ལབ་དུས། དེ་ལ་ང་ཚོ་ད་བླ་ཆེན་དགོངས་པ་རབ་གསལ་ལབ་དུས་བསམ་གྱིས་མི་ཁྱབ་པའི་དངོས་གནས་ཁོ་རང་ད་ང་རང་ཚོ་བོད་གངས་ཅན་ལྗོངས་དུ་སངས་རྒྱས་ཀྱི་བསྟན་པ་དཔེར་ན་མེ་རོ་གསོ་ཡ་ལ་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཆེན་པོ་བླ་ཆེན་དགོངས་པ་རབ་གསལ་གྱིས། དེ་ནས་སྤྱིར་བཏང་སྟོད་དབུས་ནས་དཔེར་ན་ཚུལ་ཁྲིམས་ཤེས་རབ་ཟེར་ཁོང་རྣམ་པ་གཉིས། ད་ཚུལ་ཁྲིམས་ཤེས་རབ་ལབ་མཁན་དེ་བླ་ཆེན་དགོངས་པ་རབ་གསལ་གྱི་སློབ་མ་རེད་ཤེས་དགོས་རེད་ད། སློབ་མ་རེད། དེ་ནས་བླ་ཆེན་དགོངས་པ་རབ་གསལ་གྱི་མདུན་ནས་ཁོང་དང་མ་ཡིན་པ་དེ་ནས་མི་10། དེ་ནས་མི་10་གིས་དེ་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས། སྡོམ་པ་ལེན། ད་ང་རང་ཚོ་ད་ལྟ་དཔེར་ན་ཅི་བླ་མ་གྲྭ་པ་དགེ་ཚུལ་སློང་གི་སྡོམ་པ་ལེན་གྱི་འདུག་དེ་ནང་བཞིན་གྱི་སྡོམ་པ་ལེན། དེ་ནས་སོ་སོ་ལ་སྡོམ་པ་ཡོད་པ་ནི་མི་གཞན་ལ་ཕར་སྡོམ་པ་ཕུལ་ཆོག་གི་ཡོད་རེད། སྡོམ་པ་སྤྲད་ཆོག་གི་ཡོད་རེད། དེ་འདྲ་བྱས་ནས་དེ་ནི་གཅིག་གི་རྒྱུད་ནས་གཅིག་གཅིག་གི་རྒྱུད་ནས་གཅིག་དེ་འདྲ་བྱས་ནས་དེ་ནི་ང་རང་ཚོ་ད་ཅི་དབུས་ཀྱི་ཕྱོགས་ལ་ད་དབུས་གཙང་ཕྱོགས་ལ་ན་དེ་ནི་བསྟན་པའི་གི་མེ་རོ་གསོ་སྟངས་དང་དེ་ནི་བསྟན་པ་ཕྱི་དར་དེ་དེ་འདྲ་ཟེར་ན་དར་བ་རེད། དེ་ང་ཚོ་ཤེས་དགོས་རེད། དེ་ངེས་པར་དུ་ང་ཚོ་ཧ་གོ་བ་བྱེད་དགོས་རེད། ང་རང་ཚོ་ནང་པ་སངས་རྒྱས་ཡིན་ལབ་རྒྱུ་དུ། ནང་པ་སངས་རྒྱས་པས་ན་དེ་ནི་བསྟན་པ་སྔ་དར་དང་ཕྱི་དར་གྱི་སྐབས་སུ་བསྟན་པ་སྔ་དར་དེ་ག་དུས་ལབ་དུས་གླང་དར་མའི་སྐབས་ཀྱི་སུ་བསྟན་པ་སྔ་དར། གླང་དར་མའི་གི་བསྟན་པ་དེ་ཆ་ཚང་ཁོ་ར་ད་བསྣུབས་བྱས་ནས་ང་ཚོ་སངས་རྒྱས་བསྟན་པའི་མིང་ཙམ་ཡང་མེད་པ་བཟོས་བྱས་ནས་དེའི་རྗེས་དུ་དེ་ནི་བླ་ཆེན་དགོངས་པ་རབ་གསལ་གཙོས་བྱས་པའི་དེ་ནི་ཚུལ་ཁྲིམས་ཤེས་རབ་དང་དེ་ནི་དེ་མ་ཡིན་པ་དེ་ནི་དང་པོ་མི་10་གིས་བསྙེན་རྫོགས་ཀྱི་སྡོམ་པ་ལེན། དེ་ནས་དཔེར་ན་གཅིག་གི་རྒྱུད་ནས་དཔེར་ན་སྡོམ་པ་གཅིག་གི་རྒྱུད་ནས་གཅིག་གཅིག་གི་རྒྱུད་ནས་གཅིག་ཐམས་ཅད་ལ་དཔེར་ན་སྡོམ་པ་འདི་བྱས་ནས་རོ། སྡོམ་པ་སྤྲད་བྱས་ནས་དེ་ནས་ང་རང་ཚོ་གི་ད་དགེ་འདུན་གྱི་སྡེ་གཙུག་ལག་ཁང་རྒྱག་ཡ། ད་དེ་ནས་ནི་འགོ་ཚུགས་ནས་ད་ང་རང་ཚོ་ཅིག་སེ་ར་འབྲས་སྤུངས་དགའ་ལྡན་ལབ་མཁན་དེ་ད་ལྟ་དཔེར་ན་ཧ་ལས་ཀྱི་དཔེར་ན་ང་རང་ཚོ་ཅིག་དགེ་བའི་བཤེས་གཉེན་དཔེར་ན་བསམ་གྱིས་མི་ཁྱབ་པའི་གྲངས་མང་པོ་དེ་ད་བྱུང་སྟངས་འདྲ་པོ་ཅིག་ད་དེ་འདྲ་བྱས་ནས་ད་བྱུང་རྒྱུ་རེད་འདུག་བ། དེ་འདྲ་བྱས་ནས་དེ་ནས་ད་དེ་སྤྱིར་བཏང་ང་ཚོ་དབུས་ཕྱོགས་ནས་ཤེས་དགོས་ར། དེའི་ཕྱོགས་ནས་ད་ཅི་བསྟན་པ་ཕྱི་དར་དེ་ག་འདྲ་ཟེར་དཔེར་ན་ད་བསྟན་པའི་མེ་རོ་གསོ་ཚུལ། ད་སྟོད་ཀྱི་ཕྱོགས་ནས་ད་ང་རང་ཚོ་བསྟན་པའི་གི་མེ་རོ་ག་འདྲ་ཅིག་གསོས་པ་རེད། ད་བསྟན་པ་སྔ་དར་ལ་དོ་ད་བསྟན་པ་ཕྱི་དར་གྱི་སྐབས་སུ། ད་དེའི་སྐབས་སུ་ནི་དངོས་གནས་ཁོ་ར་ཅིག་ལྷ་བླ་མ་ཡེ་ཤེས་འོད་ཀྱིས་དེ་ནས་དངོས་གནས་རྒྱ་གར་གྱི་དངོས་གནས་པཎྜི་ཏ་ཧ་ལས་ཀྱི་བསམ་གྱིས་མི་ཁྱབ་པའི་མཁན་པོ་ཆེན་པོ། དེ་ནས་རིན་ཆེན་བཟང་པོ་དེ་ནས་རྒྱ་གར་ལ་ཕར་གདན་འདྲེན་ཞུས། རྒྱ་གར་ལ་ཕར་དེ་ནས་བཏང་བྱས་ནས་ད་ཁོ་ར་རྒྱ་གར་ལ་ཕར་ཕེབས། རྒྱ་གར་ལ་ཕེབས་བྱས་ནས་ཁོང་གིས་དཔེར་ན་དེ་ནས་དཔེར་ན་ང་རང་ཚོ་མདོ་སྔགས་གཉིས་ཀ་ལ་མཁས་པ་བྱས་ད་མདོ་དང་དཔེར་ན་རོ། དེ་ནས་གསང་སྔགས་དང་གསང་སྔགས་རྡོ་རྗེ་ཐེག་པ་དང་རྒྱུ་ཕ་རོལ་ཏུ་ཕྱིན་པ་འབྲས་བུ་སྔགས་ཀྱི་ཐེག་པ་གཉིས་ཀ་ལ་བསམ་གྱིས་མི་ཁྱབ་པའི་དངོས་གནས་ཁོ་རང་མཁས་པ་བྱས་རོ། སྦྱོང་བརྡར་ཡག་པོ་བྱས་མཁས་པ་ཆགས། མཁས་པ་ཆགས་པ་མ་ཟད་དཔེར་ན་ཅིག་རྒྱ་གར་ལ་བཞུགས་བསྡད་པའི་རིང་ལ་ཕྱི་རོལ་མུ་སྟེགས་པའི་སྟོན་པ་མང་པོ་ཅིག་ད་ཚར་བཅད་ནས། དེ་ཡང་དཔེར་ན་མཐུ་དང་ཇག་པོའི་སྔགས་ངན་པ་སྦྱར་ནས་དེ་འདྲའི་གི་ཐོག་ནས་ད་ཆོས་དཔེར་ན་ཆོས་ལོག་བསྟན་མཁན་དེ་ཚོ་ཚང་མ་ཚར་བཅད། དེའི་རྗེས་ལ་དེ་ནས་ཁོང་དངོས་གནས་འོ་དེ་ཅིག་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ནས་བོད་ལ་ཚུར་བྱོན་བྱས་ནས་དེ་ནས་ང་ཚོ་དེ་ནས་ཡ་ད་བསྟན་པའི་མེ་རོ་དཔེར་ན་གསོས་པའི་ཚུལ་བཤད་སྟངས་ཅིག་རོ། དེ་ད་དེ་ཡ་བསྟན་པ་ཕྱི་དར་གྱི་སྐབས་སུ་དེའི་སྐབས་སུ་ཡིན་ན་ད་ཅིག་ལྷ་བླ་མ་ཡེ་ཤེས་འོད་ཀྱི་རོ། དེ་ནས་ང་རང་ཚོ་ད་བསམ་གྱིས་མི་ཁྱབ་པའི་ད་རྒྱ་གར་གྱི་མཁས་པ་ལ་ད་ པཎ་ཆེན་བཟང་པོ་དེ་ནི་ད་རྒྱ་གར་ལ་གདན་འདྲེན་ཞུས། རྒྱ་གར་ནས་མར་དངོས་གནས་ཁོ་རང་མདོ་དང་སྔགས། མདོ་སྔགས་གཉིས་ཀྱི་བསམ་གྱིས་མི་ཁྱབ་པའི་དཔེར་ན་མཁས་པ་ཆགས་ནས། དེ་ནས་བོད་ནང་དུ་དེ་ནི་སྤྱི་དང་བོད་སྟོད་ཀྱི་ངོས་ལ་དེ་ནི་བསྟན་པ་ཕྱི་དར་དེ་མེ་རོ་གསོས་པ་རེད། ད་མེ་རོ་གསོས་པ་ལ་དེ་ད་ཅིག་ཆོས་སྐད་ཐོག་ལ་བཤད་མ་གཏོགས་བསྟན་པ་དེ་སླར་ཡང་ང་ཚོས་ད་ག་ལེ་ག་ལེ་ཡར་ཞིག་གསོ་བྱས་རྒྱུ་ར་ད་ཉམས་གསོ་བྱས་པ་རེད། འོ་དེ་འདྲ་བཤད་སྟངས་འདྲ་ཡོད། དེ་ནས་ད་ཅིག་ལྷ་བླ་མ་ཡེ་ཤེས་འོད་ལ་ཉིད་དུ་དངོས་གནས་བསམ་གྱིས་མི་ཁྱབ་པའི་ཅིག་རྩ་ཆེན་པོ། དེ་ནས་ང་རང་ཚོ་ད་ཅིག་བསྟན་པ་ཕྱི་དར་གྱི་སྐབས་སུ་ཡིན་ན་ད་བསམ་གྱིས་མི་ཁྱབ་པའི་ངོས་ནས་བཀའ་དྲིན་ཆེན་པོ་ཡིན་པ་ཅིག་རེད། དེ་ནས་ད་ཡང་ཅིག་མཁན་པོ་ཆེན་པོ་ད་ཅིག་པཎ་གྲུབ་ཆེན་པོ་ད་ཅིག་ཀུན་དགའ་བཟང་པོ་ལགས་དང་ཁོང་བཤད་པ་ན་ད་བཤད་མ་དགོས་པ་རེད་བ། ད་ལོ་ཙཱ་བ་དཔེར་ན་ཅིག་རིན་ཆེན་བཟང་པོ་ལགས་བ། ད་ལོ་ཙཱ་བ་རིན་ཆེན་བཟང་པོ་ལགས་ཉིད་དུ་དངོས་གནས་བསམ་གྱིས་མི་ཁྱབ་པའི་འདི་ནི་མཁས་པ་ཆེན་པོ་ཡིན་པ། དེ་ནས་ཅིག་ཁོ་རང་གི་སྐུ་ཚེ་སྟོད་སྨད་དེ་སྟོད་དང་སྨད་ལ་ཉིད་ད་སྐུ་ཚེ་སྟོད་ལ་ད་ཁོང་གིས་དཔེར་ན་ཕྱག་ལས་ག་རེ་གནང་བ་ལ་དུ་བསྟན་པ་ཕྱི་དར་གྱི་སྐོར་ནས་ཅིག་ད་དེའི་སྐབས་སུ་དཔེར་ན་ཅིག་སངས་རྒྱས་ཀྱི་བསྟན་པའི་དཔེར་ན་མེ་རོ་གསོ་ཡ། དེ་མ་ཡིན་པའི་དེ་ནི་ཅིག་མདོ་དང་སྔགས་གཉིས་ཀྱི་ཐོག་ནས་དེ་ནི་མདོ་སྔགས་གཉིས་ཀྱི་སྒོ་ནས་ང་རང་ཚོ་གངས་ཅན་ལྗོངས་འདིར་དེ་ནི་ཆོས་ཀྱི་ཐོག་ནས་ཉམས་པ་ལ་ཅིག་ཉམས་པ་སླར་གསོ་གི་ཆེད་དུ། ཨ་ནི་ཁོང་གིས་ཧ་ལས་བསམ་གྱིས་མི་ཁྱབ་པའི་སྐུ་ལས་ཆེན་པོ་བསྐྱོན། དེ་ནས་དེའི་རྗེས་ལ་ད་ཅིག་སྐུ་ཚེ་དཔེར་ན་སྟོད་སྨད་གཉིས། ད་ནི་སྐུ་ཚེ་སྨད་གང་ཡིན་པ་དེ་ལ་དེ་ནི་ཁོང་སྒོམ་དང་ཉམས་ལེན་རྒྱབ་བྱས་ནས། མཐར་དངོས་གནས་ཁོ་ར་ད་ཅིག་མྱ་ངན་ལས་འདས་པའི་དེ་ནི་ད་ཅིག་ང་ཚོ་འདྲ་བོ་ལབ་པ་ན་ད་ཞིང་ཁམས་དུ་ཕེབས་པ་རེད་བཤད་དོ། ད་དེ་འདྲ་འདྲ་བོ་ཅིག་བཤད་པའི་ལུགས་སྲོལ་ཡོད་རེད། དེ་སོང་ད་དེ་སོང་ང་ཚོ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། ད་དངོས་གནས་རེད། ད་བོད་པ་ལ་ཉིད་དེ་མང་པོ་བསམ་གྱིས་མི་རྒྱ་ཆེན་པོ་མང་པོ་ཅིག་མ་ཤེས་པ་ན་བསྟན་པ་སྔ་དར་དང་ཕྱི་དར་ལ་ཉིད་བོད་ལ་ཉིད་དེ་མིང་དེ་ག་ནས་བྱུང་བ་ལབ་པ་ན་ད་དེ་ལས་སླ་པོ་འདྲ་བོ་ཆགས་བསྡད་པ་བྱུང་ར་སོང་། དངོས་གནས་བྱས་ན་དཀའ་ལས་ཁག་པོ་གང་ཡང་མ་རེད། དེ་ང་རང་ཚོ་དངོས་གནས་ཁོ་ར་ད་རྗེས་གྲུབ་ཀྱི་དབང་དུ་བྱས་ནས་བོད་ལ་ཉིད་མིང་བཏགས་སྟངས་བྱུང་ར་དེ་ཤེས་ཚར་ན་འགྲིག་ཚར་རེད། དེ་ལ་རྙོག་དྲ་ཁྱོན་ནས་ཡོད་མ་རེད། དེ་དཀའ་ལས་ཁག་ཡོད་མ་རེད། ད་དེ་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད། དེ་མ་གཏོགས་ང་བོད་པ་ཡིན་ལབ་མཁན་དེ་བོད་ལབ་མཁན་མིང་དེ་ག་ནས་བྱུང་བ་ལབ་དུས་དེ་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ནས་ད་བོད་ལབ་མཁན་དེ་མིང་དེ་བྱུང་བ་རེད་ཟེར་ལབ་དགོས་རེད་བ། དེ་ནས་མིང་དེ་བྱུང་ཚུལ་ཡང་དེ་ངས་གོང་དུ་ཞུས་ཡིན་པ་ཅེས་དང་ཁོ་རང་། ད་སྔོན་མ་ད་ང་རང་ཚོ་ད་ལྟ་གངས་ཅན་ལྗོངས་འདྲ་བོ་བོད་གངས་ཅན་ལྗོངས་དེ་ལ་དཔེར་ན་ཧ་ལས་བོན་སྟོན་གཤེན་རབ་ཀྱི་དཔེར་ན་བསྟན་པ་དེ་ཧ་ལས་ཡས་དཔེར་ན་དར་ཁྱབ་ཆེན་པོ་འགྲོ་བཞིན་པའི་སྐབས་སུ། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོས་ཀྱི་དེ་ནས་ང་རང་ཚོ་གི་ད་ཅི་རྒྱལ་པོས་ཀྱི་དཔེར་ན་སྐུ་དབང་བཞེས་བྱས་ནས་དེ་ནས་མི་མང་ལ་དབང་སྒྱུར་བྱས་བསྡད་པའི་སྐབས་སུ། དེ་ནས་ད་ལྟ་ཅིག་གི་བོན་པོ་དང་བཙན་པོ་ལ་དེ་བཙན་ལབ་མཁན་ད་ལྟ་རྒྱལ་པོ་སྲོང་བཙན་སྒམ་པོས་ཀྱི་དེ་ནས་མངའ་འོག་ཏུ་ཡོད་པའི་མི་འབོར་དང་འོ་དེ་ཚོ་ཚང་མ་ལ་བཙན་ལབ་དགོས་རེད་བ། དེ་ནས་ད་བོན་སྟོན་གྱི་གཤེན་རབ་ཀྱི་དཔེར་ན་རྗེས་འབྲང་བ་དེ་ཚོ་ལ་ད་ཅིག་བོན་པོ། ཨོ་དེ་འདྲ་བྱས་ནས་ད་སྤྱིར་བཏང་དཔེར་ན་རྒྱལ་ཁབ་ཀྱི་དཔེར་ན་དབང་སྒྱུར་བྱེད་སྟངས་ཐོག་ལ་ད་ནི་མ་འཆམ་པ་བྱས་ནས་ཨ་ནི་ཏོག་ཙམ་དཔེར་ན་རྙོག་འཛིང་ཆེན་པོ་བྱུང་ནས་གང་ཅི་ད་རྒྱལ་པོ་སྲོང་བཙན་སྒམ་པོ་རྒྱལ་ཁ་ཐོབ་བྱས་ནས་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་གིས་དེ་ནས་དབང་སྒྱུར་དུས་ད་མི་མང་ལ་དེའི་ཁོངས་སུ་ཡོད་པའི་ཁོང་གི་རྗེས་སུ་འཇུག་མཁན་གྱི་མི་དེ་ཚོ་ཚང་མ་ལ་ད་བོན་པོ་ལབ་ན་ལན་པོ་ཁྱོན་ནས་མི་འདུག་ག་ལབ་དུས་ད་ང་རང་འདྲ་བོ་བྱས་ན་ད་ཅིག་བོན་པོ་མ་ཡིན་པ་རེད། ད་དེའི་སྐབས་སུ་རྒྱལ་པོ་སྲོང་བཙན་སྒམ་པོ་འདྲ་བོ་ཆ་བཞག་ན། དེ་སོང་ཙང་ད་བོན་ལབ་ན་འགྲིག་གི་མི་འདུག་ད་དེ་ཅེས་བར་ནང་རུ་བོན་ནས་བོན་ལབ་མཁན་བྱོས་ལ་དེ་ན་དེ་ཕར་བསུབ་བྱས་ནས་དེ་ལ་ང་ཚོ་རྗེས་འཇུག་ད་བརྒྱབ་ནས་བོད་ལབ་མཁན་དེ་དེ་ནི་བྱུང་བ་རེད། ད་བོད་ལབ་མཁན་གྱི་མིང་དེ་དེ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ཐོགས་པ་རེད། ཨོ་དེ་འདྲ་བོ་བྱས་ད་ང་ཚོ་བཤད་སྟངས་ལུགས་སྲོལ་འདྲ་བོ་བྱས་དེ་འདྲ་ཅིག་ཡོད་རེད་ད། དེ་ནི་སྤྱིར་བཏང་བོད་ནང་ལ་དཔེར་ན་ཅི་ཡང་སངས་རྒྱས་ཀྱི་བསྟན་པ་དར་ཚུལ་བཤད་སྟངས་བྱོས་ར་ད་དེ་ལ་ང་ཚོ་སྤྱིར་བཏང་མང་པོ་བཤད་དགོས་རེད། དང་པོ་དཔེར་ན་ཅི་ཡང་སངས་རྒྱས་ཀྱི་བསྟན་པ་དེ་ཅིག་དབུ་བརྙེས་པ་ལ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ་ནས་དེ་ནི་བོད་ནང་དུ་དེ་ནི་སངས་རྒྱས་ཀྱི་བསྟན་པ་ཅིག་དབུ་བརྙེས་པ་ལབ་མཁན་བྱོས་ར་ད་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་པ་རེད་ཟེར་བ་རེད། ད་དེའི་སྐབས་སུ་ནས་དེ་ནི་བསྟན་པ་ཕྱི་དར་གྱི་སྐབས་སུ་ན་ད་བསྟན་པ་དར་ཚུལ་གྱི་དབང་དུ་བྱས་ན་རོ། སྤྱིར་བཏང་ཁོ་ར་ད་ང་རང་ཚོ་གི་ཅིག་རྒྱ་གར་གྱི་དཔེར་ན་པཎ་གྲུབ་ཧ་ལས་ཀྱི་དཔེར་ན་བསམ་གྱིས་མི་ཁྱབ་དཔེར་ན་མཁས་པ་མང་པོ་ཅིག་དཔེར་ན་བོད་ལ་བྱོན་བྱས་ནས་ང་ཚོ་བསྟན་པ་ཕྱི་དར་གྱི་སྐབས་སུ་ཧ་ལས་ཀྱི་དཔེར་ན་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། ད་དངོས་གནས་བསྐྱངས་ཡོད་རེད། ཅི་ད་ཅིག་ཆ་བཞག་པ་ན་དེ་ནི་དྷརྨ་པཱ་ལ་ལབ་མཁན་དང་ཅིག་དེ་ནི་ཅིག་སིདྡྷི་པཱ་ལ་ལབ་མཁན་ད་དེ་ལ་དཔེར་ན་རྒྱན་དྲུག་མཆོག་གཉིས་དེ་དཔེར་ན་ཅི་ད་ང་རང་ཚོ་གི་ད་ཅིག་ནང་པ་སངས་རྒྱས་ཀྱི་དཔེར་ན་བསྟན་པ་ཕྱི་དར་བསྟན་པ་ཕྱི་དར་ཚར་བའི་རྗེས་སུ་ན་བསྟན་པ་ཕྱི་དར་ངོ་ན་ཧ་ལས་ཡ་བསམ་གྱིས་མི་ཁྱབ་པའི་དངོས་གནས་ཁོ་རང་དཀའ་ངལ་ཆེན་པོ་བསྐྱོན་ཡོད་རེད། ཁོང་རྣམ་པས་སྐུ་ངལ་ཆེན་པོ་བསྐྱོན་ཡོད་རེད། དེ་ཚོ་ཚང་མ་རྒྱ་གར་གྱི་མཁས་པ་རེད། རྒྱན་དྲུག་མཆོག་གཉིས་ལབ་མཁན་ཡོད་རེད། རྒྱན་དྲུག་ལབ་མཁན་ད་ཚད་མ་ལ་མཁས་པ། མངོན་པ་ལ་མཁས་པ། འདུལ་བ་ལ་མཁས་པ། ད་ཅིག་ཐམས་ཅད་ལ་མཁས་པ་དེ་འདྲ་བཤད་དེ། ད་ཚད་མ་ལ་མཁས་པ་དབང་དུ་བྱས་པ་འདི་ནི་སློབ་དཔོན་ཆོས་ཀྱི་གླང་པོ་ཆོས་ཀྱི་གྲགས་པ། དེ་ལ་དྷརྨ་དཔེར་ན་འདི་ལབ་རེད། དིང་ནག་ཨེ་ནི་དྷ་རམ་ཀིརྟི་ལབ་རོ། དྷ་རམ་ཀིརྟི་ལབ་མཁན་དེ་ཆོས་ཀྱི་གྲགས་པ་ལབ་ད་སཾསྐྲྀཏ་ཐོག་ལ། ཨེ་ནི་དིང་ནག་ལབ་མཁན་དེ་ཕྱོགས་ཀྱི་གླང་པོ། ད་ནི་ཆོས་ཀྱི་གྲགས་པ་དང་ཕྱོགས་ཀྱི་གླང་པོ་ལབ་མཁན་དེ་སྤྱིར་བཏང་ང་ཚོ་ད་ཚད་མ་ལ་མཁས་པ། རེད་བ། ད་ཚད་མ་ལ་མཁས་དགོས་བྱས་ན་ད་སྤྱིར་བཏང་ལ་ད་ཁོང་ནང་བཞིན་ཚང་མས་ཀྱིས་མཁྱེན་གྱི་ཡོད་མ་ལབ་མ་རེད། ད་སྤྱིར་བཏང་བཞག་སྟངས་འདྲ་བོ་ཚད་མ་ལ་མཁས་པ། དེ་ནས་མངོན་པ་ལ་མཁས་པོ་བྱུང་ནས་དེ་ནས་ང་ཚོ་ད་བོད་སྐད་ཐོག་ལ་དབང་དུ་བྱས་པ་ན་སློབ་དཔོན་དབྱིག་གཉེན་ལབ་ར། ད་སཾསྐྲྀཏ་ཐོག་བྱས་པ་ན་ཝ་སུ་བནྡྷུ་ལབ་རེད། ཝ་སུ་བནྡྷུ་ལབ་དུས་སློབ་དཔོན་དབྱིག་གཉེན་རེད། ད་ཁོང་ནི་དངོས་གནས་ཁོ་རང་མངོན་པ་ལ་མཁས་པ། དེ་ནས་ད་ཅིག་མངོན་པ་མཛོད་རེད། དེ་མ་ཡིན་པའི་ད་མངོན་པའི་གི་དཔེར་ན་བསྟན་བཅོས་དཔེ་མང་པོ་བརྩམས་གནང་ཡོད་རེད་ཁོང་གིས། ད་དེ་ཚོ་དེའི་དོན་ནས་ང་རང་ཚོ་བསྟན་པ་ཕྱི་དར་གྱི་དོན་ནས་དངོས་གནས་ཁོ་རང་ཅིག་བདག་ཅག་གི་སྟོན་པའི་གི་བསྟན་པ་གང་ཡིན་པ་དེ་དེ་ནས་འཇིག་རྟེན་གྱི་ཁམས་དེ་སླར་ཡང་དཔེར་ན་ཅིག་གསོ་ཡའི་ཐོག་ལ་དཔེར་ན་ཧ་ལས་སྐུ་ངལ་ཆེན་པོ་བསྐྱོན་ཡོད་རེད། དེ་ནས་ཅིག་ད་ཅིག་ཚད་མའི་དབང་དུ་བྱས་པ་ན་ཅིག་མངོན་པའི་དབང་དུ་བྱས་རོགས། ད་དབུ་མའི་དབང་དུ་བྱས་པ་ན་སློབ་དཔོན་ཟླ་བ་དཔེར་ན་ཅིག་སློབ་དཔོན་ཟླ་བ་གྲགས་པ། དེ་ནས་ཅིག་སློབ་དཔོན་ཀླུ་སྒྲུབ་ལབ་མཁན་དེ་དཔེར་ན་འདི་ཞིག་ཡོད་རོགས། ནཱ་ག་ཨར་ཇུན་ལ་དང་། སློབ་དཔོན་ཟླ་བ་གྲགས་པ་ལ་ཙནྡྲ་ཀིརྟི་ཟེར་བ། དེ་བྱས་དེ་ནི་འདུལ་བ་ལ་མཁས་པ་ལ་ཡོན་ཏན་འོད་དང་ཤཱཀྱ་འོད། གུཎ་པྲ་བྷ་ལབ་དུས་ཡོན་ཏན་འོད་ལབ་དེ། ཤཱཀྱ་པྲ་བྷ་ལབ་དུས་ཤཱཀྱ་འོད། ཡོན་ཏན་འོད་དང་ཤཱཀྱ་འོད་ལ། དེ་ཚོ་ད་རྒྱན་དྲུག་མཆོག་གཉིས་གྱུར་པ། དེ་ཚོ་དཔེར་ན་མཁས་པ་ཡོངས་སུ་རྫོགས་པ་ཐམས་ཅད་རྒྱ་གར་གྱི་མཁས་པ་རྐྱང་རེད་དོ། དེ་ཚོ་སྤྱིར་བཏང་ངོ་མ་ད་ཅིག་ང་ཚོ་དཔེ་ཆ་ལྟ་བསྡད་པའི་སྐབས་སུ་ན་དངོས་གནས་ཁོ་རང་ཚང་མ་ད་ཅིག་རྒྱ་གར་གྱི་མཁས་པ་ཆེན་པོ། དེ་འདྲས་རྐྱང་གིས་ད་ང་རང་ཚོ་དངོས་གནས་ཁོ་རང་བསྟན་པ་ཕྱི་དར་གྱི་སྐབས་སུ་བསྟན་པའི་མེ་རོ་གསོ་ཡ་ལ་བསམ་གྱིས་མི་ཁྱབ་པའི་དངོས་གནས་ཁོ་རང་ད་བཀའ་དྲིན་བསྐྱངས་ཡོད་ར། ད་ཅིག་དཔེར་ན་རྒྱལ་པོ་སྲོང་བཙན་སྒམ་པོ་རེད། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་སུ་ཡིན་ན་ཡང་ད་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་དུ་དེ་ནས་མཁན་སློབ་ཆོས་སེང་ལབ་འདུག་ར། དེ་ནས་རྒྱལ་པོ་ཁྲི་སྲོང་ལྡེའུ་བཙན། དེ་ནས་སློབ་དཔོན་པདྨ་འབྱུང་གནས། དེའི་སྐབས་སུ་དེ་ནས། ད་ང་རང་ཚོ་དཔེར་ན་བླ་མ་འདྲ་བོ་ཆ་བཞག་ན་དེ་ནས་ཤཱནྟ་ཀ་རཀྵི་ཏ་ལབ་དུས་མཁན་ཆེན་ཞི་བ་འཚོ་ཟེར། ད་དེ་ལ་མཁན་སློབ་ཆོས་གསུམ་ལབ་རོ། ད་ནི་མཁན་སློབ་ཆོས་གསུམ་གྱི་དེ་ནས་ཨ་ནི་སླར་ཡང་ང་རང་ཚོ་ད་ཅིག་བོད་གངས་ཅན་ལྗོངས་འདིར་དེ་ནས་བསྟན་པ་ཕྱི་དར་གྱི་སྐབས་སུ་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་ཅིག་བསམ་གྱིས་མི་ཁྱབ་པའི་ཉི་མ་ཤར་བ་ནང་བཞིན་གྱི་ངོས་ནས་དར་ཁྱབ་འགྲོ་དགོས་ཡ་སྐུ་ངལ་ཆེན་པོ་བསྐྱོན་ཡོད་རེད་བ། དེ་སོང་ད་ཅིག་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་སྐོར་ལ་ང་ཚོ་ཏོག་ཙམ་ཏོག་ཙམ་ཧ་གོ་བ་བྱེད། ཧ་གོ་བ་བྱེད་དགོས་རེད། དེ་ནས་བོད་པ་ལབ་མཁན་མིང་འདི་ག་ནས་བྱུང་བ་རེད་ལབ་མཁན་བོད་སྐད་ད་ཅིག་ང་རང་ཚོ་གི་སྲིད་སྐྱོང་ནང་བཞིན་ད་གང་བྱུང་མང་བྱུང་དེ་འདྲ་བཤད་མ་བདེ་བའི་རྗེས་ནས། བོད་ཀྱི་སྐད་དེ་ག་དུས་ཡོད་ལབ་དུས་བོད་སྐད་ལབ་མཁན་དེ་དངོས་གནས་ཁོ་རང་དུས་རབས་དཔེར་ན་བདུན་པའི་ནང་དུ་ནས་ཡོད་ཆོག་ཅིག་ཆགས་འདུག་གི་རེད། ཧ་ལས་ཀྱི་དཔེར་ན་འདི། དེ་སོང་ད་ནི་ང་ཚོས་བོད་ཀྱི་ད་ཅིག་ཡི་གེ་ཡི་གེ་ལབ་མཁན་ཅིག་ད་དེ་དུས་རབས་དགུ་པའི་སྐབས་སུ་སླེབས་པ་རེད་ལབ་ནས་དམིགས་བསལ་ཁྱད་པར་སྐྱེ་ཡོང་བ་ད་དེའི་ཐོག་ལ་ལོག་ཚོད་རེད། དེ་ཡིན་ན་ཡང་། བྱས་ཙང་། བོད་ཀྱི་སྐད་དེ་དེ་ནས་སླེབས་ཀྱི་ནས་ལོ་1300་རེད་ལབ་ཡོད་ཅོ་ར། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་ཁྱོན་ནས་ཁོ་རང་འགྲིག་གི་མ་རེད། དེ་སོང་དེ་སྤྱིར་བཏང་བོད་སྐད་དང་ཅིག་ང་རང་ཚོ་འདི་གཉིས་ཁྱད་པར་ཆེན་པོ་ཡོད་རེད། ད་ཡི་གེ་གཉིས་དེ་དཔེར་ན། རེད་བ། ཡི་གེ་དེ་དཔེར་ན་སྐད་གཉིས་ཁྱད་པར་སྐད་དེ་སྔོན་མ་ནས་ཡོད་ལབ་དགོས་རེད་ད། ཡ་མ་རེད་མ། ཡི་གེ་དེ་སྔོན་མ་ནས་ཡོད་ལབ་དགོས། སྤྱིར་བཏང་ཁོ་རང་ཡི་གེ་དེ་ཅིག་ཡོད་པའི་དབང་དུ་བྱས་པ་ཡིན་ན། བོད་ཡིག་དེ་སྤྱིར་བཏང་ཁོ་རང་ད་དེ་ལ་ང་ཚོས་བཤད་སྟངས་རྣམ་པ་མང་པོ་དཔེ་མང་པོ་བཤད་དགོས་རེད་ད། བོད་ཡིག་དེ་གལ་སྲིད་དཔེར་ན་ད་ཅིག་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ནས་ད་ཅིག་བོད་ཡིག་དེ་ཡོད་པའི་དབང་དུ་བྱས་པ་ནི་མེད་པའི་དབང་དུ་བྱས་པ་ད་ཁ་ཤས་དེའི་ཐོག་ལ་བཤད་ཚུལ་རྣམ་པ་མ་འདྲ་བ། མཁས་པ་དཔེར་ན་མང་པོ་གིས་དཔེར་ན་དེ་འདོད་ཚུལ་མི་འདྲ་བ་ཡོད་རེད་ད། བོད་ཡིག་ལབ་མཁན་དེ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་དཔེར་ན་ཡོད་པའི་དབང་དུ་བྱས་པ་ཡིན་ན་ཟེར་ལ་ད། ཡོད་པའི་དབང་དུ་བྱས་པ་ན་ད་དེའི་སྐབས་སུ་སྤྱིར་བཏང་བོད་ཡིག་ལ་དཔེར་ན་སྣ་མི་འདྲ་བ་སྣ་ཁ་མི་འདྲ་བ་དཔེ་མང་པོ་འདུག་དཔེར་ན་སྨར་ཆེན་གྱི་ཡི་གེ་དང་སྨར་ཆུང་གི་ཡི་གེ་ལབ་མཁན་དང་ཅི་ར་སྤྱིར་བཏང་སི་མི་ལབ་མཁན་དང་དེ་འདྲ་བྱས་ནས། ཡི་གེ་ལ་སྤྱིར་བཏང་ཁོ་རང་ད་ཅིག་བཟོ་ལྟ་མ་འདྲ་བའི་རྒྱུ་མཚན་གྱིས་དེ་འདྲ་ཡི་གེ་ལ་རྣམ་པ་མི་འདྲ་བའི་དཔེར་ན་བཞི་ཙམ་ཅིག་ཡོད་རེད་བ། དེ་ལ་སྨར་ཆེན་གྱི་ཡི་གེ་འདྲ་བོ་ལབ་པ་ན་ད་ལྟ་ང་རང་ཚོ་དཔེར་ན་རྒྱ་མི་ཀྲུང་གོ་འདུག་བ། དེ་ནས་རྒྱ་ཡིག་གི་རྒྱ་མི་གི་ཡི་གེ་དཔེར་ན་དེ་བཟོ་ལྟ་འདྲ་བོ་ཡོད་རྒྱུ་རེད་བ། དེ་ང་རང་ཚོ་བ་ད་ལྟ་ལན་ཚྭ་གི་ཡི་གེ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ལན་ཚྭ་གི་ཡི་གེ། ད་དེ་ངོ་མ་ཁྱེད་རང་ཁོ་རང་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ནས་དེ་ནས་ཡི་གེ་དེ་འདུག་བ། ད་དེ་ལན་ཚྭ་ཡི་གེ་དེ་སྨར་ཆེན་དང་སྨར་ཆུང་གི་ཡི་གེ་དེ་སྔོན་མ་ནས་འདུག་བ། སྨར་ཆེན་ལབ་ཡོད་བ། ཡི་གེ་ལབ་མཁན་དེ་ད་སྤྱིར་བཏང་ཡིན་ན། རྒྱ་མི་གི་ཡིག་གཟུགས་འདྲ་བོ་འདྲ་ཅིག་ཡོད་རྒྱུ་ཅིག་དེ་ནས་དེ་ད་ལན་ཚྭ་ཅན་ལ་རྒྱ་མི་གི་ཡིག་གཟུགས་དེ་ཡག་པོ་བལྟས་པ་ན་ཁོ་འདྲ་བོ་འདྲ་བོ་ཡོད་པའི་རྒྱུ་མཚན་དེ་རྒྱ་མི་གི་ཡི་གེ་དེ་སྨར་ཆེན་གྱི་ཡི་གེ་དེ་དང་གཅིག་པ་གཅིག་རྐྱང་རེད་ཞེས་པའི་དོན་མ་རེད། སྤྱིར་བཏང་འདྲ་བོ་འདྲ་ཞིག་འདུག་བ། ད་སྨར་ཆུང་གི་ཡི་གེ་ལབ་དུས་དེ་སྤྱིར་བཏང་ང་རང་ཚོ་ད་ལྟ་བེད་སྤྱོད་གཏོང་དགོས་རེད། ད་ང་རང་ཚོ་དཔེར་ན་ད་ཅིག་ཡིག་སྐུར་རྣམ་གཞག་སྐབས་སུ་བྲིས་ཡ་ཡིན་ན་འདྲ་དེ་ཡིན་ན་ཚང་མ་ད་དེ་ཚོ་ལ་སྨར་ཆུང་གི་ཡི་གེ་ལབ་མཁན་ཡོད་ར། ད་དེ་སྤྱིར་བཏང་ཁོ་རང་ང་རང་ཚོ་ཐོན་མི་སམ་བྷོ་ཊས་དེ་ནས་ཀྱང་བོད་ཡིག་གསར་བཅད་ཀྱི་དཔེར་ན་ཅིག་སྐད་གང་ཡིན་པ་དེ་གཏན་ལ་ཕབ་པའི་སྐབས་སུ་དེའི་སྐབས་སུ་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོས་ཀྱིས་འདི་བྱས་ནས། ད་ཁོང་གིས་དཔེར་ན་ད་ཕྱག་རོགས་འདྲ་ཅིག་གནང་འདི་བྱས་པའི་སྐབས་སུ་རོ། དེ་ནས་བོད་ཡིག་གསར་བཅད་ཀྱི་སྐད་ལ་གཏན་ལ་ཕབ་པའི་སྐབས་སུ་དེ་ནས་སྨར་ཆེན་དང་སྨར་ཆུང་གི་ཡི་གེ་གཉིས་ཆ་གི་ནང་ད་ཅི་ད་གཉིས་ཀའི་ནང་ལ་མར་བསྡོམས་བྱས་ནས་ཨ་ནི་ང་ཚོ་བོད་སྐད་ལབ་མཁན་དེ་ད་མར་དེ་དེའི་སྐབས་སུ་བསྒྱུར་བྱས་ནས་ད་བོད་སྐད་ལ་ང་རང་ཚོ་ད་ལྟ་བཤད་པ་ན་ཡིག་ཆེན་རེད། ཡིག་ཆུང་རེད། དེ་ནས་ཚུགས་མ་འཁྱུག་རེད། འཁྱུག་རེད། དེ་འདྲ་འདུག་བ། དེ་ཚོ་ད་ཡི་གེ་དེ་ད། དེ་འདྲ་ཟེར་ནས་ད་བྱུང་བ་རེད་ཟེར་ལབ་པ་ན་ད་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ནས་ད་ཡི་གེ་ཡོད་པའི་དབང་དུ་བྱས་པ་ན་ཨ་ནི་སྨར་ཆེན་དང་སྨར་ཆུང་ཟེར་ནས་ཡི་གེ་དེ་ལ་དེ་ནས་སི་མི་ལ་དེ་ཡི་གེ་ལ་སྤྱིར་བཏང་ཁོ་རང་སྣ་ཁ་མ་འདྲ་བ་བཞི་ཡོད་པ་དེའི་ནང་ནས་ཚུར་ཡག་པོ་ཅིག་བསྡུས་བྱས་ནས་དེ་ནས་ ང་རང་ཚོ་གི་ད་ད་ལྟ་གི་དཔེར་ན་བོད་ཡིག་དེ་བོད་ཀྱི་ཡི་གེ་ཅིག་ཡོད་རེད་བ། ཨོ་དེ་མར་ཐོན་མི་སམ་བྷོ་ཊས་མར་གསར་དུ་བཏོད་པ་རེད། ཨོ་དེ་འདྲ་འདྲ་བོ་ཅིག་བཤད་ཀྱི་ལུགས་སྲོལ་འདྲ་བོ་ཅིག་ཡོད་རེད། དེ་སོང་ན་ད་ཡི་གེ་དེ་སྤྱིར་བཏང་ཁོ་ན་ད་ཅིག་བྱུང་བྱས་ནས་ལོ་1300་ཙམ་པོ་རེད་ཟེར་ལབ་ན་ད་དེ་མ་འགྲིག་པ་ཡོད་མ་རེད། ཡིན་ན་སྐད་དེ་རྩ་བ་ཉིད་ནས་ཁོ་རང་འགྲིག་མ་རེད། ཁ་སང་སྤེན་པ་ཚེ་རིང་གིས་ཡི་གེ་དེ་སྐད་གཉིས་ནོར་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་མེག་སི་ཀོ་ནང་ལ་ད་སྤེན་པ་ཚེ་རིང་གིས་དེ་ནས་ཅིག་ལོག་བཤད་བྱས་བསྡད་པའི་ཅིག་ང་ཚོ་ལ་དེ་ལ་དཔེར་ན་སྐྱོན་བརྗོད་བྱས་པའི་སྐབས་སུ་ཅིག་བྱས་ན་སྤེན་པ་ཚེ་རིང་ཁོ་རང་གིས་ནོར་ཡིན་པ་སྲིད་པ་རེད་ད། ཅིག་ད་སྐད་དང་ཡི་གེ་གཉིས་འཁྲུག་ཡིན་གྱི་རེད་བ། སྤེན་པ་ཚེ་རིང་གིས་ད་ཅིག་བོད་ཀྱི་དཔེར་ན་ཅིག་ཡི་གེ་དེ་ག་དུས་བྱུང་བ་རེད་ཟེར། ཁོང་ཚོས་ཀྱིས་དཔེར་ན་སྐད་ཆ་དྲིས་པའི་སྐབས་སུ་སྐད་དེ་ག་དུས་བྱུང་བ་ལབ་དུས་དེ་དཔེར་ན་ལན་རྒྱབ། ཅེས་དང་དེ་ལན་རྒྱབ་དོན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་འདྲ་སོང་ཙང་། དེ་སོང་ཙང་ད་སྤྱིར་བཏང་ངས་བོད་རིགས་སྤུན་ཟླ་ཚོ་ལ་མར་གསལ་བཤད་བྱས་ཏེ་ང་རང་ཚོ་བོད་སྐད་དེ་བྱུང་དེ་ལོ་ག་ཚོད་བྱུང་བ་རེད། ཨ་ནི་ཡི་གེ་དེ་བྱུང་ནས་ལོ་ག་ཚོད་བྱུང་བ་ལབ་དུས་ཡི་གེ་དེ་ང་རང་ཚོ་སྤྱིར་བཏང་ཁོ་རང་བཤད་པ་ན་ཨ་ནི། དུས་རབས་དཔེར་ན་ད་དགུ་པའི་ནང་དུ་བྱུང་བ་རེད་ཟེར་ལབ་ན་མ་འགྲིག་པ་ཡོད་མ་རེད། དུས་རབས་དགུ་པ་རེད། ཨ་ནི་སྐད་ལབ་མཁན་དེ་སྔོན་མ་དུས་རབས་བདུན་པའི་ནང་དུ་ཡོད་རེད། དེ་དང་ཡོད་དགོས་པའི་རྒྱུ་མཚན་དེ་སྤྱིར་བཏང་ང་ཚོ་སི་ནོ་ཊི་བེཊ་ལབ་དུས་ད་ལྟ་ལབ་པ་ན་རྒྱ་སྐད་དང་བོད་སྐད་ལབ་དུས་དེ་ནི་སྤྱིར་བཏང་ཁོ་རང་བོད་ཀྱི་སྐད་དེ་འཛམ་བུ་གླིང་གི་ནང་ཧ་ལས་དཔེར་ན་དར་ཁྱབ་ཆེན་པོ་འགྲོ་ཅེས་དཔེར་ན་ཕྱིན་པའི་སྐད་ཡིན་དགོས་པའི་རྒྱུ་མཚན་ག་ལ་ཕྱོགས་བཞི་མཚམས་བརྒྱད་ག་བ་ལ་ཕྱིན་པ་ན་ང་རང་ཚོ་ཕལ་ཆེར་བོད་སྐད་དེ་སྒྲ་གདངས་མེད་པ་བོད་སྐད་དེ་མེད་པ་ཡོད་མ་རེད། དཔེར་ན་ཅིག་ང་རང་ཚོ་བོད་སྐད་ཐོག་ལ་ཅིག་ལབ་ཡ་ཅིག་ཡོད་ར། དེ་ག་རེ་ལབ་ཡ་ཅིག་ཡོད་ར། དེ་ཨབ་གྷ་ནི་སི་ཐན་གྱི་དཔེར་ན་ད་ལྟ་ང་རང་ཚོ་ཁ་ཆེ་ལུང་པ་དེའི་ནང་ལ་ཅིག་ལབ་ཀྱི་རེད། གཅིག་པ་གཅིག་རྐྱང་རེད། ད་དོན་དག་གཅིག་པ་གཅིག་རྐྱང་། དེ་ནས་རྒྱ་གར་སྐད་ནང་ལ་དཔེར་ན་ཅ་ཡི་ལབ་དུས་ང་ཚོ་གི་ཇ་ལབ་ཡ་དང་། དེ་ནས་རྒྱ་མི་སྐད་ནང་ལ་ཚ་ལབ་མཁན་དེ་འོ་ན་བེ་ཚ་ལབ་འདུག་ར། དེ་ང་རང་ཚོ་ལ་དཔེར་ན་ཚེ་ཡ་ལབ་ཡིན་འདུག་སྔོ་ཚལ་ལབ་ཡིན་འདུག་ཨོ་དེ་འདྲ་བྱས་ནས་སྤྱིར་བཏང་ངས་དེ་ཁ་སང་ཡང་ཚར་གཅིག་ཞུས་ཟིན་པ་རེད་བ། སྤྱིར་བཏང་ཡང་བསྐྱར་དེ་བྱས་པ་ན་དེ་ནས་བོད་པའི་སྐད་དེ་བོད་སྐད་དེ་ཧ་ལས་དཔེར་ན་ཅིག་འཛམ་བུ་གླིང་གི་ནང་ལ་ད་ནི་དར་ཁྱབ་ཆེན་པོ་འགྲོ་ཡ་གི་དཔེར་ན་སྐད་ཡིན་དགོས་པའི་རྒྱུ་མཚན་དེ་རེད་ད། རྒྱུ་མཚན་གང་ཡིན་ན་ཡང་བོད་སྐད་ལ་དེ་འདྲས་ཀྱི་སྣང་བ་མང་པོ་ཡོད་ཞེས་པའི་དོན་མ་རེད། དེ་སོང་དེའི་རྒྱུ་མཚན་གྱིས། རྩ་བའི་སྒོ་ནས་ད་དཔྱད་པ་ལ་སྤྱི་ལེ་50་ཡན་ལག་སྒོ་བྱས་ན་དེ་ནི་200་ལྷག་ཙམ་ཡོད་ལབ་དགོས་པའི་རྒྱུ་མཚན་ག་ན་བོད་སྐད་ཁོ་རང་ལ་དེ་ནི་རྩ་བའི་སྒོ་ནས་50་དེ་ཡན་ལག་སྒོ་ནས་200་ཞེས་པའི་དོན་མ་རེད། སྤྱིར་བཏང་བོད་སྐད་འདི་ཡང་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་ལུང་པ་མང་པོ་ཅིག་གི་སྐད་དང་མཉམ་དུ་འབྲེལ་བ་ཡོད་པ་དང་ཁྱབ་བསྡད་པའི་རྒྱུ་མཚན་གྱིས་ན་བོད་སྐད་དེ་བསམ་གྱིས་མི་ཁྱབ་པའི་དཔེར་ན་ཅིག་དར་ཁྱབ་ཆེན་པོ་འགྲོ་བཞིན་པའི་སྐད་གཉིས་པ་དེ་ཆགས་པ་རེད་ད། སྐད་དང་པོ་དེ་ད་སྤྱིར་བཏང་ཁོ་ན་ང་ཚོ་ཡུ་རོབ་ནང་ལ་དེ་རེད་ད། དེ་སྐད་དེ་ཡིན་ན་ད་དེ་ལས་དཔེར་ན་དར་ཁྱབ་ཆེན་པོ་འགྲོ་བྱེད་དེ་ཡོད་མ་དེ་ཡིན་ན་ད་བོད་སྐད་དེ་གཉིས་པ་འདྲ་བོ་ཆགས་འདུག་ལ། དེ་ཚོ་ད་ཁ་སང་སྤེན་པ་ཚེ་རིང་གིས་ད་ཅིག་མར་གསུངས་པའི་སྐབས་སུ་སྤེན་པ་ཚེ་རིང་ཁོ་རང་གིས་མར་ལན་བསྐྱོན་པའི་སྐབས་སུ་ན་ད་ཕལ་ཆེར་དེའི་སྐབས་སུ་འཁྲུག་ཡིན་པ་སྲིད། འཁྲུག་སྲིད་པ་རེད་བ། ད་མི་སྲིད་མཁན་དེ་འཁྲུག་སྲིད་པ་རེད། དེ་འཁྲུག་ཡིན་པ་ཡིན་ན་དེ་སྤྱིར་བཏང་མི་མང་ལ་མར་ཅིག་འཛམ་བུ་གླིང་གི་ནང་ཅིག་ག་ལ་ད་སྡིངས་ཆའི་ཐོག་ལ་དཔེར་ན་ཡར་བཞེངས་བྱས་ནས་འཛམ་བུ་གླིང་གི་མི་དེ་མཉམ་པོ་ཐུག་བྱས་ནས་ཅིག་ལ་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ཐོག་ལ་གསལ་བཤད་བྱས་པའི་སྐབས་སུ་ད་དེ་མ་འཁྲུག་པ་བྱས་ན་ཡག་པོ་ཡོད་རེད་དྲན་འདུག་བ། དེ་སོང་ཙང་། འཁྲུག་པ་ཡིན་ན་རྗེས་མ་སྤྱིར་བཏང་ང་རང་ཚོ་གི་བོད་དང་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་དེ་ཚོ་ལ་དེ་ནི་འཁྱོག་བཤད་དང་ལོག་བཤད་ཆགས་འགྲོ་རོ། དེ་ཚོ་ལ་སྐད་དང་དེ་ནི་ཡི་གེ་གཉིས་པ་ག་དུས་སླེབས་པ་ལ་དུ་དེའི་དུས་ཚོད་དེ་ཡག་པོ་ཅིག་ཧ་མ་གོ་བ་ཡིན་ན། ཡིན་ན་འཁྲུག་ཏུ་འཁྲུག་སྲིད་པ་རེད་བ། ད་དེ་ངའི་བསམ་བསམ་འདྲ་བོ་བལྟས་པ་ཡིན་ན། སྤྱིར་བཏང་སྐད་དང་ཅིག་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་གཉིས་དེ་ཨེ་ནི་ཏོག་ཙམ་འཁྲུག་མེད་ན་བསམ་བསམ་འདྲ་བོ་ཅིག་བསམ་བློ་འདྲ་བོ་ངས་དེ་འདྲ་བོ་ཅིག་འཁོར་འདུག་དེ་མ་གཏོགས་ན་ད་ཅིག་དུས་རབས་བདུན་པའི་སྐབས་སུ་ནས་ཡོད་ལབ་ཙང་ཧ་ལས་པའི་ནང་ལོ་སྟོང་ཕྲག་ཅིག་ཕྱིན་ཚར་བ་རེད། དེ་སོང་ཙང་དེ་རྩ་བ་ཉིད་ནས་ཁོ་འདི་རེད་ཡོད་མ་རེད། ད་ལྟ་དཔེར་ན་ད་དུས་རབས་21་ནང་སླེབས་ཡོང་པའི་སྐབས་སུ་བདུན་པ་ལབ་ཙང་ད་བསམ་གྱིས་མི་ཁྱབ་པའི་ལོ་མང་པོ་ཞེ་ཅིག་ཆགས་ཚར་བ། དེ་ལོ་སོང་ལོ་1300་ལབ་སོང་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། འོ་དེ་འདྲ་འདྲ་བོ་ཅིག་རེད། སྤྱིར་བཏང་ད་བོད་ཀྱི་སྐད་ལབ་མཁན་དེ་དང་འབྱུང་སྟངས་འདྲ་བོ་ཅིག་དེ་ནི་ག་འདྲས་ཟེར་ནས་ད་བྱུང་བ་རེད་ཟེར་ལབ་ཡ་ཆོག་ར། འོ་དེ་དང་ལ་དེ་ནི་སྨར་ཆེན་དང་སྨར་ཆུང་གཉིས་ཀྱི་བར་ན་ད་ཅིག་སྐད་དེ་སྤྱིར་བཏང་ཁོ་རང་བརྡ་ལབ་མཁན་དེ་སྔོན་མ་ནས་ཡོད་རེད་ཟེར་ལབ་དགོས་རེད། བརྡ་ལབ་མཁན་དེ་སྔོན་མ་ནས་མེད་པ་ན་འཇིག་རྟེན་གྱི་ཁམས་འདིར་སྐྱེ་བ་ལེན་ཕྱིན་ཆད་དཔེར་ན་འཚོ་བ་སྒྲུབ་དགོས་དུས་བརྡ་མེད་པའི་སྒོ་ནས་བརྡ་ལ་བརྟེན་བྱས་ནས་ང་ཚོ་འཚོ་བ་སྒྲུབ་ཀྱི་ཡོད་རེད། དེ་ནི་བརྡ་ལ་བརྟེན་ནས་ཡི་གེ་ཡོང་གི་རེད་བ། དེ་ནི་ཡི་གེ་ལབ་མཁན་དེ་ཁོ་རང་སྤྱིར་བཏང་མཚན་ཉིད་འདྲ་བོ་ལ་བརྟེན་པ་ན་དེ་དེ་རེད་བ། མིང་ཚིག་དཔེར་ན་བརྗོད་པ་ཀུན་གྱི་གཞིར་གྱུར་པ་གང་ཡིན་པ་དེ་ལ་ཡི་གེ་ཟེར་ལབ་འདུག་བ། ད་སྤྱིར་བཏང་དེ་དེ་འདྲ་བྱེད་དུས་ཁོ་རང་ཡི་གེ་གི་དཔེར་ན་མཚན་ཉིད་འདྲ་བོ་དེ་དེ་རེད་བ། དེ་སོང་ཙང་ད་དེ་རེད། དེ་ནས་སྤྱིར་བཏང་འོ་ད་དེ་ཡོད་དེ་ཞུ་ཡང་རེད་བ། དེ་ནས་ད་ངས་བོད་སྐད་དེ་སྤྱིར་བཏང་བོད་ལབ་མཁན་མིང་དེ་ག་འདྲས་སེ་བྱུང་བ་དེ་ཚོ་ཏོག་ཙམ་ངེས་པར་དུ་མཁྱེན་པ་བྱེད་དགོས་རེད། ང་རང་ཚོ་དངོས་གནས་བོད་པ་ཡིན་ལབ་དགོས་རེད། བོད་ཡིན་ན་བོད་ལབ་མཁན་མིང་དེ་ག་ནས་བྱུང་བ་ལབ་དུས་སྤྱིར་བཏང་ཁོ་རང་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་བྱུང་བ་ཡིན་པ། ཡིན་ན་ཡང་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་བྱུང་བའི་བྱུང་ཚུལ་གང་ཡིན་པ་དང་དེའི་སྐབས་སུ་ཨེ་ནི་བོན་སྟོན་གཤེན་རབ་ལབ་དུས་བོན་གྱི་བསྟན་པ་དེ་ཧ་ལས་ཡ་དཔེར་ན་དར་ཁྱབ་ཆེན་པོ་འགྲོ་བཞིན་པའི་སྐབས་སུ། དེའི་སྐབས་སུ་དེ་ནི་བོན་དང་བཙན། བཙན་ལབ་དུས་རྒྱལ་པོ་སྲོང་བཙན་སྒམ་པོ་གཉིས་ཀྱི་བར་དུ་ལ་ཨེ་ནི་རྒྱལ་ཁབ་ཀྱི་སྤྱིར་བཏང་ཁོ་རང་དབང་སྒྱུར་བྱེད་ཡ་ལ་ཏོག་ཙམ་གྱི་ད་ཅིག་མ་འཆམ་པ་ལ་མ་མཐུན་པ་བྱས་ནས། གང་ཅི་ད་རྒྱལ་པོ་སྲོང་བཙན་སྒམ་པོས་ཀྱིས་དེ་ནས་ད་བོན་གྱི་དཔེར་ན་རྗེ་འབངས་དེ་ཚོ་དཔེར་ན་ཕམ་པར་བྱས་ནས། དེ་ནས་ང་རང་ཚོ་གི་ད་རྒྱལ་པོ་སྲོང་བཙན་སྒམ་པོའི་དཔེར་ན་མངའ་འོག་ཏུ་ཡོད་པའི་དེ་ནས་རྗེ་འབངས་མི་མང་དེ་ཚོ་ཚང་མ་ལ་དེ་ནས་བོད་ལབ་མཁན་དེ་ལབ་ན་ད་འགྲིག་གི་འདུག་མ་གཏོགས་བོན་པོ་ལབ་ན་ད་རྩ་བ་ཉིད་ནས་ཁོ་རང་ཡོང་ས་མ་རེད་ཟེར། རྒྱལ་པོ་སྲོང་བཙན་སྒམ་པོས་མར་ཁོང་གིས་དེ་འདྲའི་དགོངས་བྱས་ནས་དེ་བོན་དེ་དེ་བོད་ལ་མར་བཟོས་པ་རེད། དེ་སོང་ཙང་ད་བོན་དང་འབྲེལ་བ་ཆེན་པོ་ཆགས་དགོས་རེད་ད། འོ་དེ་འདྲ་རེད། ད་དེའི་སྐབས་སུ་བོན་ལ་དེ་བོན་དེ་སྤྱིར་བཏང་བོན་གྱི་ནང་ལ་དཀར་ནག་གཉིས་ཡོད་པའི་ནང་ནས་བོན་དཀར་པོ་དེ་ལ་འོ་ད་ཡང་གུ་རུ་རིན་པོ་ཆེ་གིས་ནུབ་ཡ། དོན་ཚན་ཕུན་ཚོགས་བསྟན་པ་ནི་ཆོས་གོས་དྲི་མེད་རིན་ཆེན་དེ་སྐལ་ལྡན་སངས་རྒྱས་ས་ལ་བཀོད་ལ་དང་གུ་རུ་རིན་པོ་ཆེ་གིས་ད་ཅི་ང་རང་ཚོ་གི་ད་ཅི་ཞབས་བརྟན་གནང་ནས་ཡོད་པའི་དེ་མ་རེད། ད་ཡང་དེ་ཤེས་དགོས་མ་རེད། དོན་ཚན་ཕུན་ཚོགས་བསྟན་པ་ནུབ་ལ་ཉེ་སྦྱོར་བ་དེ་ལབ་དགོས་མ་རེད། སྤྱིར་བཏང་བོན་ལ་དཀར་ནག་གཉིས་ཡོད་ར། དཔེར་ན་བོན་སྡེ་ཤེས་རབ་ཅན་དེ་ཆོས་པའི་བསྟན་པ་དེ་ལབ་དགོས་མ་རེད། བོན་དཀར་པོ་དེ་ཤེས་དགོས་མ་རེད། བོན་ནག་པོ་དེ་ལབ་དགོས་མ་རེད། དེ་སོང་ཙང་དེ་ནས། འོ་དེ་འདྲ་བྱས་ནས་ད་བོད་ལབ་མཁན་གྱི་མིང་དེ་ང་ཚོ་ད་དང་པོ་དེ་འདྲའི་འདྲ་བོ་བྱས་ནས་ད་ཡོང་བ་རེད་ཟེར་ད་དེ་ཤེས་དགོས་རེད། དེ་སོང་ཙང་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། ད་སྤྱིར་བཏང་ད་བཤད་ཚུལ་རྣམ་པ་མི་འདྲ་བ་གཉིས་སྒོ་ནས་ངས་ཡོད་རེད་ཟེར་ལབ་ཡིན་པ། དེ་ནས་ད་རྣམ་པ་གཉིས་ཆ་ངས་སྤྱིར་བཏང་མར་རྒྱས་བཤད་འདྲ་བོ་ཅིག་མར་དེ་ལ་མར་བཤད་ཡོད། སྤྱིར་བཏང་ཅིག་བོད་ལབ་མཁན་གྱི་མིང་ཐོགས་ཚུལ་གྱི་དབང་དུ་བྱས་པ་ན་ད་བསམ་གྱིས་མི་ཁྱབ་པའི་ངོས་ནས་ཁོ་རང་ཅིག་མཁས་པ་མང་པོ་ཅིག་གིས་དེ་བསམ་ཚུལ་ཡོད་རེད་དེ། ད་རྒྱས་ཤིང་རྒྱས་པ་འདྲ་བོ་ཅིག་ང་རང་ཚོ་ཚང་མ་ཧ་གོ་དགོས་བྱས་ན་ཧ་གོ་གི་མ་རེད་དེ། ཡིན་ན་ཡང་དངོས་གནས་ཁོ་ལ་དོན་ལ་གནས་པ། དོན་ལ་གནས་པའི་དེ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ད་བོད་ལབ་མཁན་དེ་མིང་དེ་བྱུང་བ་རེད། དེ་བྱུང་ཚུལ་ཡང་དེ་ངེད་ཀྱིས་ལབ་པ་ནང་བཞིན་ད་དེ་འདྲ་རེད་ཟེར་དེ་ནི་ངེས་པར་དུ་ཐུགས་ལ་བཞག་དགོས་རེད། དེ་ཚོ་ཐུགས་ལ་བཞག་ཚུལ་དངོས་གནས་གལ་ཆེན་པོ་རེད། དེ་ཚོ་ཚང་མ་དངོས་གནས་ང་ཚོ་བོད་པ་ཡིན་ཙམ་པ་ལབ་མེད། བོད་ལབ་མཁན་མིང་དེ་ག་ནས་བྱུང་བ་ལབ་དུས་ཕྱི་རྒྱལ་གྱི་མི་ལ་འགྲེལ་བཤད་རྒྱག་པའི་སྐབས་སུ་འདི་འདྲ་འདྲ་བོ་རེད་ལབ་སོང་ན་དེ་ཏོག་ཙམ་དེ་ཆགས་དགོས་རེད། དེ་མ་ཡིན་པ་དེ་ནི་ཅི། ང་ཚོ་ད་རྒྱ་གར་གྱི་དངོས་གནས་ཁོ་རང་ཅི་རྒྱ་གར་ལབ་མཁན་དེ་ང་ཚོ་བསམ་གྱིས་མི་ཁྱབ་པའི་དངོས་གནས་བཀའ་དྲིན་ཆེན་པོ་རེད། ད་དངོས་གནས་བསམ་གྱིས་མི། ད་ལྟ་ང་རང་ཚོ་ཅི་སྐྱབས་མགོན་རིན་པོ་ཆེ་ལ་ཅི་སྲུང་སྐྱོབ་བྱེད་ཡ་དང་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ལ་ཅི། སྐྱབས་བཅོལ་ཕ་ནས་སྐྱབས་བཅོལ་ནས་ཕ་ཡུལ་ལ་སྐྱབས་བཅོལ་བྱས་ནས་བསྡད་བཅུག་པ་ཙམ་མ་ཡིན་པར་དངོས་གནས་ཁོ་རང་བསྟན་པ་ཕྱི་དར་གྱི་སྐབས་སུ་ན་ཅིག་གླང་དར་མའི་གི་བསྟན་པ་དེ་བསྣུབས་བྱས་ནས་ཀྱང་དངོས་གནས་ཁོ་རང་ད་རྩ་བ་ཉིད་ནས་ཁོ་རང་བསྟན་པའི་མིང་ཙམ་ཡང་མེད་པ་བཟོས་བསྡད་པའི་སྐབས་སུ་བསྟན་པ་ཕྱི་དར་གྱི་སྐབས་སུ་ང་ཚོ་བོད་ནང་ལ་དངོས་གནས་ཁོ་རང་སངས་རྒྱས་ཀྱི་བསྟན་པ་ཉི་མ་ནང་བཞིན་ཤར་བཅུག་མཁན་དེ་རྒྱ་གར་གྱི་པཎ་གྲུབ་མཁས་པ་མཁས་པ་ཆེན་པོ་དེ་ཚོ་གི་བཀའ་དྲིན་ཡིན་པ་དེ་ང་ཚོ་ནམ་ཡང་བརྗེད་རྒྱུ་མ་རེད། ད་དངོས་གནས་བརྗེད་རྒྱུ་མ་རེད། དེ་ཚོ་ང་འདྲ་པོ་བྱས་ནས་རྒྱ་གར་ནང་སྤྱིར་བཏང་ངོ་ར་ད་ལོ་མང་པོ་ཅིག་གི་འདི་བྱས་དཔེ་ཆ་ལྟ་ཚར་བ་དེ་ཚོ་ད་བསམ་གྱིས་མི་ཁྱབ་པ་དེ་རེད། ད་དངོས་གནས་བཀའ་དྲིན་ཆེན་པོ་རེད། དེ་ཚོ་ངེས་པར་དུ་ང་ཚོ་ཐུགས་ལ་བཞག་དགོས་རེད་ད། རྒྱ་གར་དེ་སྤྱིར་བཏང་ཁོ་ལ་བཀའ་དྲིན་ཆེན་པོ་ལ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་ར་ཅིག་སྲུང་སྐྱོབ་བྱེད་ཡ་དང་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ལ་སྐྱབས་བཅོལ་སྤྲད་ན་ཕ་ཡུལ་བསྡད་བཅུག་པ། བསྟན་པ་ཕྱི་དར་གྱི་སྐབས་སུ། བསྟན་པ་ཕྱི་དར་གྱི་སྐབས་སུ་དངོས་གནས་ཁོ་རང་ང་རང་ཚོ་ད་གླང་དར་མའི་བསྟན་པ་བསྣུབས་བྱས་ནས་ང་རང་ཚོ་བསྟན་པ་དེ་ཡར་འཕེལ་ན་སླར་གསོ་བྱེད་པའི་སྐབས་སུ། རྒྱ་གར་གྱི་མཁས་པ་པཎ་གྲུབ་ཆེན་པོ་དེ་ཚོ་མེད་པ་ཡིན་ན་ང་རང་ཚོ་ད་ལྟ་དཔེར་ན་བོད་གངས་ཅན་ལྗོངས་དུ་བསྟན་པའི་ཉི་མ་རྩ་བ་ཉིད་ནས་ཁོ་རང་ཤར་ཡས་ཀྱི་དཔེར་ན་གོ་སྐབས་མེད་པ་ཆགས་བསྡད་པ་རེད། མེད་དགོས་པའི་རྒྱུ་མཚན་འདྲ་བོ་ཆ་བཞག་པ་ན་ག་ལ་ད་དབུས་ཀྱི་ཕྱོགས་ལ་དཔེར་ན་བདག་ཅག་གི་སྟོན་པའི་དཔེར་ན་བསྟན་པ་དེ་ཉི་མ་ནང་བཞིན་ད་མེད་དཔེར་ན་ཅིག་ཡར་དཔེར་ན་སླར་གསོ་ཡས་བྱས་ད་ད་ལྟ་དཔེར་ན་གངས་ཅན་ལྗོངས་དུ་དཔེར་ན་སངས་རྒྱས་ཀྱི་བསྟན་པ་དེ་ཉི་མ་ནང་བཞིན་གྱི་ཤར་བསྡད་པའི་བཀའ་དྲིན་དེ་སུའི་བཀའ་དྲིན་ལབ་དུས་བླ་ཆེན་དགོངས་པ་རབ་གསལ་ལབ་དུས། བླ་ཆེན་དགོངས་པ་རབ་གསལ་དེ་བསམ་གྱིས་མི་ཁྱབ་པའི་དངོས་གནས་བཀའ་དྲིན་ཆེན་པོ་ཡིན་པ། དེ་ནས་ཁོང་དང་མཉམ་པོ་ག་ནས་ཚུལ་ཁྲིམས་ཤེས་རབ་ལབ་དུས་ད་ཁོང་གི་སློབ་མ་འདུག་སློབ་མ་དེ་དང་མཉམ་དུ་ཁོ་རང་མི་10་ཁྲིད། བླ་ཆེན་དགོངས་པ་རབ་གསལ་དུ་ནས་སྡོམ་པ་ཞུ། དེ་ནས་དེའི་ནང་དུ་དཔེར་ན་ཅིག་ང་རང་ཚོ་ཡིན་ན་ད་ཅིག་དགེ་སྦྱོང་གི་སྡོམ་པ་ཞུ་བ་ནི་དགེ་སློང་རེད་དགེ་ཚུལ་རེད་རོ། དེ་ཚོ་ཚང་མ་དེ་སྡོམ་པ་ཞུ། དེ་ནས་སོ་སོ་ལ་སྡོམ་པ་ཡོད་པ་ན་སྡོམ་པ་ཕར་ལ་གནང་ཆོག་ཡ། དེ་ནས་སྡོམ་པ་གཅིག་གི་རྒྱུད་ནས་རྒྱུད་གཅིག་གི་རྒྱུད་ནས་རྒྱུད་གཅིག་གི་རྒྱུད་ནས་གཅིག་ཕྱིན་གྱི་རོ། དེ་འདྲ་བྱས་ན་ང་རང་ཚོ་བོད་དབུས་ཀྱི་ཕྱོགས་ལ་དེ་ནས་ང་རང་ཚོ་ད་ཅིག་གླང་དར་མའི་གི་བསྟན་པ་བསྣུབས་པའི་སྐབས་སུ་བསྟན་པ་ཕྱི་དར་གྱི་མེ་རོ་དེ་གསོས་པ་རེད་ཟེར་ལབ་ར། དེ་ངེས་པར་དུ་ང་ཚོ་ཧ་གོ་བ་བྱེད་དགོས་རེད། བསྟན་པ་ལ་དཔེར་ན་དབུས་ཀྱི་ཕྱོགས་ལ་བདག་ཅག་གི་བསྟན་པའི་མེ་རོ་ག་འདྲས་གསོས་པ་རེད། བསྟན་པ་སླར་ཡང་དཔེར་ན་ག་འདྲས་ཀྱིས་ཉམས་པ་སླར་གསོ་ག་འདྲས་ཀྱིས་བྱས་པ་རེད། དེ་རོ། ད་སྟོད་ཀྱི་ཕྱོགས་ལ་ཆགས་པ་ཡིན་ན་ལྷ་བླ་མ་ཡེ་ཤེས་འོད་ཀྱིས་རོ། ད་ང་རང་ཚོ་བསམ་གྱིས་མི་ཁྱབ་པའི་དཔེར་ན་དེ་མཁས་པ་ཆེན་པོ་དངོས་གནས་ཁོ་རང་རིན་ཆེན་བཟང་པོ་རོ། དེ་ནས་རྒྱ་གར་ལ་ཕར་དཔེར་ན་ཕེབས་བཅུག་རྒྱ་གར་ལ་ཕེབས་རོགས་ལབ་ནས་རྒྱ་གར་ལ་ཕར་གདན་རོ། རྒྱ་གར་ལ་ཕར་དཔེར་ན་ཕེབས་བཅུག་རྒྱ་གར་ནས་དངོས་གནས་ཁོ་རང་རྒྱུ་ཕ་རོལ་ཏུ་ཕྱིན་པ་དང་འབྲས་བུ་སྔགས་ཀྱི་ཐེག་པ་ལ་དུ་མདོ་སྔགས་གཉིས་ལ་དུ་མདོ་དང་སྔགས་གཉིས་ཡོད་ར། ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དབང་དུ་བྱས་པ་ན། གསང་སྔགས་རྡོ་རྗེ་ཐེག་པའི་དཔེར་ན་འབྲས་བུ་སྔགས་ཀྱི་ཐེག་པ་རྒྱུ་ཕ་རོལ་ཏུ་ཕྱིན་པ་བཅས་རོ། དེ་གཉིས་ཀ་མདོ་སྔགས་གཉིས་ལ་དངོས་གནས་ཁོ་རང་བསམ་གྱིས་མི་ཁྱབ་པའི་དཔེར་ན་མཁས་པ་ཆེན་པོ་རོ། མཁས་པ་ཆེན་པོ་ཆགས། དེ་མ་ཡིན་པ་དེ་ནི་རྒྱ་གར་ལ་བཞུགས་པའི་རིང་སློབ་སྦྱོང་གནང་བའི་རིང་དཔེར་ན་ཐོས་བསམ་བྱས་བསྡད་པའི་རིང་ལ། ཨེ་ནི་མུ་སྟེགས་ཀྱི་སྟོན་པ། མུ་སྟེགས་ཀྱི་སྟོན་པ་དེ་ཚོ་མཐུ་རྒྱག་ནས་འཇབ་བུ་བྱས་ནས་དཔེར་ན་ང་ཚོ་ད་ཅིག་འཇིབ་རྒྱག་ཡ་དེ་མང་པོ་ཅིག་ཡོང་གི་འདུག་བ། ད་དེ་ཚོ་ཚང་མ་གི་ཐོག་ནས་དེ་ནི་ཆོས་ཀྱི་དཔེར་ན་ཆོས་ལོག་བསྟན་ནས་དེ་ཚོ་གི་ནུས་པ་དེའི་ཐོག་ནས་ཆོས་ལོག་བསྟན་ནས། ཆོས་ལོག་བསྟན་མཁན་མང་པོ་ཅིག་དངོས་གནས་ཁོ་རང་ད་ཅིག་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ནི་ བཏུལ་བྱས་ནས་ད་བཏུལ་ལབ་དུས་བསད་པ་རེད་ལབ་དགོས་མ་རེད། སྤྱིར་བཏང་ཁོ་རང་ཅིག་ལུང་དང་རིགས་པའི་སྒོ་ནས་ཚར་བཅད་དམ་པ། ལུང་དང་རིགས་པའི་སྒོ་ནས་བཏུལ་བ་ལ་ཡང་བརྗོད་ལ། དེ་སྤྱིར་བཏང་ང་རང་ཚོ་ཆོས་རྩོད་བྱས་ནས་ཆོས་ཀྱི་སྒོ་ནས་བཏུལ་སྟངས་བཏུལ་སྟངས་ཡང་དག་པ། སྤྱིར་བཏང་ང་ཚོ་ད་ཅིག་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་རེད་བ། ང་རང་ཚོ་གི་དཔེར་ན་ཅིག་མི་དཀྱུས་མ་དེ་ཚོ་གི་དཔེར་ན་རྒྱལ་ཁ་ཐོབ་ལབ་མཁན་དེ་མི་ལ་དཔེར་ན་ཁུ་ཚུར་བསྣུན་པ་དང་གྲི་བཙུགས་ནས་ཕར་ཕྱོགས་བསད་ཕར་ཕྱོགས་གཏུབ། དེ་ལ་དཔེར་ན་དེ་ཅིག་བསད་ཐུབ་པ་ཡིན་ན་དེ་ལ་ང་ཚོ་རྒྱལ་ཁ་ལབ་གི་ཡོད་རེད། དེ་འཇིག་རྟེན་ཕལ་པའི་རྒྱལ་ཁ་ལབ་རེད་ཟེར་བ། དཔེར་ན་ཅིག་མིའི་བར་ལ་མིང་ཆད་བཟོས་དེ་བྱས་ཀྱི་རོ། ཡིན་ན་ང་རང་ཚོ་གི་ད་མཁས་པའི་གི་ཐོག་ནས་རོ་བ། ཨོ་ནི་ཁོ་ར་ད་ཅིག་ཚར་བཅད་དང་མཁས་པ་དེ་ལུང་དང་རིགས་པས་ཚར་བཅད་པ་དེ་ནས་ཚར་བཅད་དམ་པ་དེ་ལ་དང་ལུང་དང་རིགས་པའི་སྒོ་ནས་ཚར་བཅད་ནས། ཕར་ཕྱོགས་ཀྱི་དཔེར་ན་ཅིག་བཤད་པ་དེ་ལ་སྐྱོན་བརྗོད་བྱས་པ་ག་སོ་སྐྱོན་བརྗོད་བྱས་པ་ལ་དེ་ལ་སོ་སོ་ལ་རོ་བ་སྒྲུབ་བྱེད་དཔེར་ན་པུ་རུབ་ཡོད་དགོས་རེད་ད་ངེས་པར་དུ། དཔང་རྟགས་ར་སྤྲོད་དུ་བཅས་པའི་སྒོ་ནས་གལ་སྲིད་ཕར་ཕྱོགས་དེ་ལ་ང་ཚོ་གིས་སྐྱོན་བརྗོད་བྱས་པ་ཡིན་ན། སྐྱོན་བརྗོད་བྱས་ནས་ཕར་ཕྱོགས་དེ་ཕམ་བཅུག་པ་ཡིན་ན། དེ་དངོས་གནས་ཁོ་རང་འཇིག་རྟེན་དང་ཆོས་གཉིས་ཆ་གི་མཐུན་པའི་དེ་ནི་རྒྱལ་ཁ་ཐོབ་པ་ཟེར་ལབ་པ། དེ་སོང་དེ་ངེས་པར་དུ་ང་ཚོ་དགོས་ཀྱི་ཡོད་རེད་རོ། དེ་འདྲ་སོང་ཙང་ད་ཅིག་དབུས་ཀྱི་ཕྱོགས་ལ་དངོས་གནས་ཁོ་རང་དེ་བསྟན་པ་ཕྱི་དར་གྱི་སྐབས་སུ་བསྟན་པ་དེ་སླར་ཡང་དཔེར་ན་ཉམས་པ་སླར་གསོ་བྱེད་ཡས་ལ་བླ་ཆེན་དགོངས་པ་རབ་གསལ་གཙོས་བྱས་པའི་སྒོ་ནས་དེ་ནས་སྤྱིར་བཏང་ཁོང་གི་སློབ་མ་འདྲ་བོ་རེད། ཁོང་གི་རྗེས་འབྲང་དེ་ནས་ཚུལ་ཁྲིམས་ཤེས་རབ། ཚུལ་ཁྲིམས་ཤེས་རབ་དང་བཅས་པའི་མི་10་ཡིས་དེ་ནས་བླ་ཆེན་དགོངས་པ་རབ་གསལ་གྱི་མདུན་ནས་སྡོམ་པ་བཞེས། རོ། བསྙེན་རྫོགས་ཀྱི་སྡོམ་པ་བཞེས། དེ་ནས་སྡོམ་པ་དེ་དཔེར་ན་གཅིག་གི་བརྒྱུད་ནས་གཅིག་གི་བརྒྱུད་ནས་གཅིག་གི་བརྒྱུད་དེ་འདྲ་བྱས་རོ། སླར་ཡང་དེ་ནས་ག་ལེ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 ་དེ་འདྲ་བྱས་ནས་དེ་ནས་ང་ཚོ་དབུས་ཀྱི་ཕྱོགས་ལ་དེ་འདྲ་ཅིག་དགེ་འདུན་གྱི་སྡེ་གཙུག་ལག་ཁང་ཡོད་ཡང་བླ་མ་གྲྭ་བ་བཙུན་པ་བཙུན་མ་དེ་འདྲ་བྱས་ད་བསྟན་པའི་མེ་རོ་དེ་དེ་འདྲ་བྱས་ནས་ག་ལེ་ག་ལེ་གསོས་པ་རེད། ཨོ་དེ་འདྲ་ཤེས་དགོས་ར། དེ་སོང་ཙང་དེ་ང་རང་ཚོ་རྒྱལ་རབས་དང་ལོ་རྒྱུས་དང་མཐུན་པ་རེད་བ། དེ་ཚོ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད་དེ་ཚོ། དེ་ནས་ཅི་ཡས་དེ་ག་ཚོད་དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་འདྲ་བོ་ཆ་བཞག་པ་ན་དཔེར་ན་སྐུ་ཚེ་སྟོད་སྨད་གཉིས་ལ་སྐུ་ཚེ་སྟོད་ཀྱི་སྐབས་སུ་དངོས་གནས་ཁོ་རང་བསྟན་པ་ང་རང་ཚོ་གི་གླང་དར་མའི་གི་བསྟན་པ་བསྣུབས་ནས་སངས་རྒྱས་ཀྱི་བསྟན་པའི་དཔེར་ན་མིང་ཙམ་ཡང་མེད་པ་བཟོས་པ་གང་ཡིན་པ་དེ་ཉམས་པ་སླར་གསོ་གི་ཆེད་དུ་ཁོ་རང་སྐུ་ངལ་བསྐྱོན་བྱས་ནས་སྐུ་ཚེ་སྟོད་དུ་ཁོང་གིས་དེ་འདྲ་བྱས་ནས་ད་སེམས་ཅན་གྱི་འགྲོ་དོན་མཛད་བྱས་ནས་རེད་བ། དེ་ནས་སྐུ་ཚེ་སྨད་ལ་ཁོང་གིས་དངོས་གནས་ཁོ་རང་ཅིག་སྒོམ་དང་ཉམས་ལེན་བསྐྱོན་བྱས་ནས་དེ་ནས་མཐར་དེ་ནས་ཅིག་ད་དངོས་གནས་ཁོ་རང་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེས་ཏེ་སྐྱེས་སྐྱེས་ཀྱི་རེད་བ། དངོས་གནས་ཁོ་རང་དེ་འདྲ་བྱས་ནས་ད་སྐུ་ངལ་ཆེན་པོ་བསྐྱོན་བསྡད་པའི་སྐབས་སུ་ཡིན་ན་དེ་ནས་དེ་འདྲ་བྱས་ནས་མར་ཕེབས་པ་རེད་བ། དེ་སོང་ད་ཅིག་དབུས་ཀྱི་ཕྱོགས་ནས་དཔེར་ན་བསྟན་པ་མེ་རོ་གསོ་སྟངས་འདྲ་བོ་བྱེད་རོགས། དེ་ནས་སྟོད་ཀྱི་ཕྱོགས་ནས་བཤད་པ་ཡིན་ན་དེ་ནི་བསམ་གྱིས་མི་ཁྱབ་པའི་ད་ཅིག་བཀའ་དྲིན་ཆེན་པོ་བཤད་དགོས་ན་ད། ལྷ་བླ་མ་ཡེ་ཤེས་འོད་ལབ་མཁན་དེ་བསམ་གྱིས་མི་ཁྱབ་པའི་དེ་ནི་བཀའ་དྲིན་ཆེན་པོ་ཡིན་པ། དེ་ནི་ཁོང་གིས་དེ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་དཔེར་ན་རྒྱ་གར་ལ་འདི་བྱས་དེ་ནི། ད་དེ་འདྲ་བར་ན་བོད་རྒྱ་གར་ལ་ཕར་གདན་འདྲེན་ཞུས། རྒྱ་གར་ནས་མར་མདོ་སྔགས་ཐོག་ལ་མཁས་པ་ཆགས་མར། དེ་ནི་བོད་ནང་ལ་གཙོ་ལས་བོད་ནང་ལ་སླེབས་པ་མ་ཡིན་པ། དེ་ནི་རྒྱ་གར་གྱི་དཔེར་ན་ཅིག་མདོ་འདུལ་བ་དང་འདུལ་བ་འཛིན་པ་དེ་ཚོ་ཚུར་གདན་འདྲེན་ཞུས། དེ་འདྲ་བྱས་ནས་ད་ང་ཚོ་ཅིག་བསྟན་པ་ཕྱི་དར་གྱི་སྐབས་སུ་ཡིན་ན། དེ་ནས་སྟོད་དང་དབུས་དང་ཚང་མ་ལ་དེ་ནི་བདག་ཅག་གི་སྟོན་པའི་གི་དཔེར་ན་ད་ལྟ་བསྟན་པ་བརྗོད་རོགས་དེ་ཉི་མ་ནང་བཞིན་དཔེར་ན་ཤར་དགོས་ཡ་བརྗོད་རོགས་དེ་དངོས་གནས་ཁོ་རང་རྒྱ་གར་གྱི་མཁས་པ་དཔེར་ན་པཎྜི་ཏ་མང་པོ་ཅིག་གིས་དཔེར་ན་དེའི་ཐོག་ལ་ཧ་ལས་ཀྱི་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་བསྐྱངས་ཡོད་རོགས། ཨོ་ད་དེ་འདྲ་འདྲ་བོ་བྱས་ནས་ད་དེ། དེ་རིང་ངས་དེ་འདྲ་འདྲ་བོ་ཞུས་ནས་དྲན་སོང་བ། ད་ཅི་དེ་ངེས་པར་དུ་མཁྱེན་པ་བྱེད་དགོས་རེད། དངོས་གནས་ཁོ་རང་བོད་པ་ཡིན་ལབ་དུས་ཅི་མིང་ཙམ་ཅིག་ད་ག་དུས་ན་ཚང་མ་མིང་ཙམ་ཁྱེར་དེ་ན་འགྲིག་གི་ཡོད་མ་རེད། བོད་པ་ལབ་མཁན་དེ་བོད་ལབ་མཁན་མིང་དེ་ག་ནས་བྱུང་བ་རེད་ལབ་མཁན་དེ་ནས་ནང་པ་སངས་རྒྱས་ཡིན་ལབ། དེ་ནས་ནང་པ་སངས་རྒྱས་དེའི་སྐོར་ལ་རྒྱས་ཤིང་རྒྱས་པ་དེ་ཚོ་མ་མཁྱེན་ན་དེ་ཅི་ད་ངས་དེ་ངས་ག་ལེ་ག་ལེ་མར་འགྲེལ་བཤད་ཞུ་ཆོག་དེ་ཚོ་རྡོག་རྡོག་ཧ་གོ་བསྡད་ན་དེ་འགྲིག་གི་ཡོད་རེད། དེ་མ་གཏོགས་ཅི་ནས་བོད་པ་ཡིན་ལབ་མཁན་བོད་ལབ་མཁན་གྱི་མིང་དེ་ག་ནས་བྱུང་བ་སུའི་སྐབས་སུ་བྱུང་བ་དེ་རྩ་བ་ཉིད་ནས་ཁོ་རང་ཧ་མ་གོ་ན། དེ་ནས་ང་ཚོ་ད་བོད་པ་ཡིན་ལབ་མཁན་དེ་མིང་ཙམ་གྱི་སྒོ་ནས་བོད་པ་མ་གཏོགས་དེའི་སྐབས་སུ་མིང་དོན་མཐུན་པའི་བོད་པ་རྩ་བ་ཉིད་ནས་ཆགས་ཐུབ་ཀྱི་ཡོད་མ་རེད། ཨོ་ད་དེ་འདྲ་འདྲ་བོ་བྱས་ནས་དེ་ནས། ད་དེ་རེད། དེ་ནས་ད་ཞུ་ཡ་དེ་འདྲ་བོ་ཞིག་ཡིན། དེ་ནས་ཁ་སང་ད་སྐད་དེ་ཡི་གེ་གཉིས་སྐོར་ད་ངས་ད་ལྟ་མར་ཞུས་ཡིན་པ་དེ་དེ་སྤྱིར་བཏང་ཁོ་རང་ང་རང་ཚོ་ད་ལུང་དང་ཚད་མ་ད་སྤྱིར་བཏང་ཁོ་རང་དངོས་ཡོད་གནས་ཚུལ་གྱི་དབང་དུ་བྱས་ནས་དངོས་པོའི་གནས་ཚུལ་གྱི་དབང་དུ་བྱས་ནས་ང་རང་ཚོ་གི་ད་བོད་སྐད་དང་གཅིག་གི་བོད་ཡིག་བོད་ཀྱི་ཡི་གེ་བརྗོད་ར་དེ་བྱུང་སྟངས་དེ་དེ་འདྲ་རེད། དེ་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་བཤད་དགོས་རེད། སྤྱིར་བཏང་མཁས་པ་ཆེན་པོ་གི་ངོས་ནས་དེའི་སྐོར་ལ་དངོས་གནས་ཅིག་ལོ་རྒྱུས་དེ་ཚོ་ཚང་མ་མར་ཉམས་ཞིབ་བྱས་ནས་ཨོ་དེ་འདྲ་སོང་བ་དེ་ཚོ་ང་རང་ཚོ་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། བོད་ཀྱི་དཔེར་ན་སྐད་དེ་ཡི་གེ་དེ་དཔེར་ན་དུས་རབས་ག་གི་ནང་དུ་བྱུང་བ་ལོ་ག་ཚད་ཕྱིན་པ། དེ་ནི་རྒྱས་ཤིང་རྒྱས་པ་དེ་ཚོ་ཧ་མ་གོ་དེ་ཚོ་བསྡུས་པ་བསྡུས་པ་ཙམ་བྱས་དུས་རབས་དགུ་པའི་ནང་ཚུད་ནས་སྐད་ཡོད་ར་ལས་སྐད་ཡོད་པའི་སྐབས་སུ་ནི་དེ་རྗེས་སི་ནོ་ཊི་བེཊ་ལ་དེ་བོད་ཀྱི་སྐད་དེ་ཡོད་དགོས་པའི་རྒྱུ་མཚན་བོད་སྐད་དེ་འཛམ་བུ་གླིང་ནང་ན་དར་ཁྱབ་ཆེན་པོ་འགྲོ་བཞིན་པའི་དཔེར་ན་སྐད་རིགས་གཉིས་པ་དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་བོད་ཀྱི་སྐད་དེ་སྔོན་མ་དུས་རབས་དགུ་པའི་ནང་དུ་ཡོད་ལབ་ན་འགྲིག་གི་ཡོད་རེད། དེའི་སྒྲུབ་བྱེད་ཚད་མ་དེ་ཡང་དེ་ནི་ཅི་ཡང་ཕྱིའི་རྒྱལ་ཁབ་ལ་གང་དུ་ཕྱིན་པ་ན་དེའི་ནང་དུ་བོད་སྐད་དང་ཅི་འདྲ་བོ་མེད་ཆོག་གི་དཔེར་ན་མདངས་འདྲ་བོ་འདྲ་བོ་དེ་འདྲ་ཕྱོགས་གཅིག་མཚམས་བརྒྱད་ལ་ང་ཚོ་གི་གོ་ཡ་འདུག་བ། དེ་ཚང་མ་དེ་ནི་བོད་སྐད་དེ་དར་ཁྱབ་ཆེན་པོ་འགྲོ་བའི་ནུས་པ་འདྲ་བོ་དེ་དེ་ཆེ་བ་རོ། དེ་ནི་ད་ཡི་གེ་འདྲ་བོ་བྱས་ན་ད་ཅི་དངོས་གནས་ཁོ་ར་ད་ དང་པོ་དེ་བྱས་པ་ན་དེ་ནི་ད་འདི་ཆགས་དགོས་རེད། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་རེད། དེ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་འདི་བྱས་པ་རེད་ཟེར་ལབ་དགོས་རེད། ཡིན་ན་ཡང་དེའི་སྐབས་སུ་དཔེར་ན་མཁན་ཆེན་དེ་ཐུ་མི་སམ་བྷོ་ཊ་གིས་དཔེར་ན་བོད་སྐད་གཏན་ལ་དཔེར་ན་ཅིག་བཀའ་བཅད་ཀྱི་གཏན་ལ་ཕབ་ཞེས་པའི་སྐབས་སུ་དེའི་སྐབས་སུ་དེ་ནི་སྨར་ཆེན་གྱི་ཡི་གེ་དང་སྨར་ཆུང་གི་ཡི་གེ་དང་སྨར་ཆེན་གྱི་ཡི་གེ་དང་སྨར་ཆུང་གི་ཡི་གེ་གཉིས་ཀ་ཚུར་བསྡུས་བྱས་ནས་ཨ་ནི་ད་དེ་འདྲ་འདྲ་བོ་བྱས་ནས་ད་ང་ཚོའི་བོད་སྐད་ཀྱི་ད་ལྟ་ང་རང་ཚོ་གི་ད་ལྟ་ཡི་གེ་སྦྱོར་ལ་དེ་ལ་སྨར་ཆུང་གི་ཡི་གེ་འདྲ་བོ་ལབ་འདུག་དེ་ང་ཚོའི་གཏང་ཡིག་རེད། ད་དེ་ལ་ཡིག་གཟུགས་ལ་ཅིག་ཡི་གེ་ཆེ་ཆུང་ཆེ་འབྲིང་ཆུང་གསུམ་ཅིག་གི་བྲིས་སྟངས་དཔེར་ན་རྣམ་པ་བཞི་ཟེར་རྒྱུ་ཡོད་རེད་བ། ད་དེ་ཚོ་ཚང་མ་ལ་སྨར་ཆུང་གི་ཡི་གེ་དེ་ཚོ་ད་ཡི་གེ་བྱུང་སྟངས་ཡི་གེ་བྱུང་བྱས་ནས་ད་ག་ཚོད་བརྒྱབ་ན་ལོ་དེ་ནི་1300ཟེར་ལབ་ན་འགྲིག་གི་རེད་དེ། ཡི་གེ་བྱུང་ནས་ལོ་1300ཕྱིན་པ་རེད། ཡིན་ན་ཡང་དཔེར་ན་ང་རང་ཚོ་བོད་ཀྱི་སྐད་བརྗོད་ར་དེ་སྤྱིར་བཏང་དུས་རབས་དགུ་པའི་ནང་ཚུད་ནས་ཡོད་ལབ་ཡོད་རེད་ས་རེད་བ། དེ་སོང་དེ་དེ་བྱས་པ་ཡིན་ན། དེ་དུས་རབས་བདུན་པའི་ནང་ནས་ཡོད་ལབ། ད་དུས་རབས་བདུན་པའི་ནང་དུ་ཡོད་ལབ་པ་ན་དེ་སོང་ཙང་ད་དེའི་ཐོག་ལ་ལོ་བརྩིས་པ་ཡིན་ན་ལོ་ག་ཚད་རེད་ཡོད་དོ་དེ་ང་ཚོས་ལས་སླ་བོ་རེད། ཡིན་ན་དེའི་ཐོག་ལ་ལོ་འདི་ཚོད་དཔེར་ན་ཕྱིན་པ་རེད་ཟེར་དམིགས་བསལ་གསལ་བོ་སྐད་ཡོད་མ་རེད། ད་དུས་རབས་བདུན་པའི་ཐོག་ནས་སྐད་ཡོད་ཟེར་ལབ་འགྲིག་ཡོད་རེད། དེ་ནས་ཡི་གེ་དེ་ག་ཚོད་ད་ང་རང་ཚོ་བོད་ཀྱི་ཡི་གེ་དེ་བྱུང་རྗེས་ནས་ལོ་1300ད་དེ་ལབ་ན་དེ་ནས་ད་དེའི་ཁ་ལ་དུ་བོད་ཀྱི་སྐད་དང་ཡི་གེ་གཉིས་ཀ་དཔེར་ན་འབྱུང་སྟངས་ཀྱི་དུས་ཚོད་འདྲ་བོ་ཅིག་ཏག་ཏག་ཆགས་ཡོད་རེད། ད་དེ་མ་ཡིན་པ་སྤེན་པ་ཚེ་རིང་གི་ནང་བཞིན་ལབ་པ་བྱས་ནས་དེ་ནི་བོད་ཀྱི་སྤྱིའི་སྐད་དེ་བྱུང་རྗེས་ནས་དེ་ནི་སྤྱི་ལོ་1300ཆགས་པ་ལ་ད་དེ་རྦད་ཁོ་རང་ནོར་བ་རེད། ད་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། བོད་ཀྱི་སྐད་ལབ་མཁན་དེ་སྤྱིར་བཏང་ང་ཚོ་དུས་རབས་བདུན་པའི་སྐབས་སུ་ནས་ཡོད་ལབ་དགོས་རེད། ལབ་དགོས་པའི་རྒྱུ་མཚན་ག་ལ་འདུག་དེའི་སྐབས་སུ་ནི་ང་ཚོ་སི་ནོ་ཊི་བེཊ་ལབ་འདུག་སྤྱིར་བཏང་བོད་དེའི་སྐབས་སུ་ནི་ཅིག་བོད་ནང་དུ་བའི་ཕྱོགས་བཞི་མཚམས་བརྒྱད་ལ་ང་རང་ཚོ་བོད་ཀྱི་བརྡ་དེ་ཡོད་རེད་ལབ་རེད་ད། རྒྱ་ནག་དཔེར་ན་རྒྱ་མི་གི་དཔེར་ན་ཀྲུང་གོ་གི་དཔེར་ན་ཡོད་ར་མི་དེ་ཚོ་གི་ཁ་ནས་ང་རང་ཚོ་གི་ད་ལྟ་བོད་སྐད་ཀྱི་གདངས་འདི་ཤེས་དགོས་ཟེར་སྤྱིར་བཏང་། དེ་སོང་དེའི་སྐབས་སུ་ནི་ཡོད་རེད། དེ་སོང་ཙང་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་གཉིས་ལ་ཁྱད་པར་ཆེན་པོ་ཡོད། དཔེར་ན་འབྱུང་ཡག་གི་དུས་ཚོད་ཀྱི་སྟེང་ངེས་པར་དུ་འདི་བྱེད་དགོས་རེད་ད། བོད་ཀྱི་ཡི་གེ་ལབ་མཁན་དེ་དག་ཅིག་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ། རྒྱལ་པོ་སྲོང་བཙན་སྒམ་པོ་གིས་མར་དཔེར་ན་སྲོལ་བཏོད་པ་ལ་མ་གཏོགས་རྒྱལ་པོ་སྲོང་བཙན་སྒམ་པོ་གིས་བོད་ཀྱི་སྐད་དེ་བཟོས་པ་ལ་ལབ་དགོས་མ་རེད། དེ་བྱས་ད་ད། ཐུ་མི་སམ་བྷོ་ཊ་རེད་བ། ཐུ་མི་སམ་བྷོ་ཊ་གིས་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོས་དཔེར་ན་མར་བཀའ་བཅད་པ་མར་བཀའ་གནང་བ་གང་ཡིན་པ་དེ་ལ་སྨར་ཆེན་གྱི་ཡི་གེ་དང་སྨར་ཆུང་གི་ཡི་གེ་ལ་གཉིས་ཡོད་པ་དེ། སྨར་ཆེན་གྱི་ཡི་གེ་ལབ་མཁན་དེ་སྤྱིར་བཏང་ང་རང་ཚོ་ད་ལན་ཚྭ་ཡི་གེ་རྒྱ་མི་གི་དཔེར་ན་ད་ལྟ་ང་རང་ཚོ་རྒྱ་ཡིག་འདུག་བ། རྒྱ་མི་གི་ཡི་གེ་བྲིས་ཀྱི་འདུག་བ། དེ་དང་འདྲ་བའི་ཡིག་གཟུགས་འདྲ་བོ་བྱས་ལ་དེ་ལ་ང་ཚོ་སྨར་ཆེན་གྱི་ཡི་གེ་ལབ་རེད། སྨར་ཆུང་གི་ཡི་གེ་ལབ་མཁན་དེ་ག་ལ་དེ་ད་ལྟ་ང་རང་ཚོ་གི་བེད་སྤྱོད་བཏང་དང་བཏང་བཞིན་པ་ཡིག་སྐུར་རྣམ་གཞག་སོ་སོ་ང་ཚོ་དགའ་བོ་ཉེ་བོ་ཕར་ལ་བོད་སྐད་བྲིས་ནས་བོད་ཡིག་ཐོག་ལ་ཕར་ལ་ཡིག་སྐུར་རྣམ་གཞག་བྱས་འདུག་དེ་མ་ཡིན་པ། ང་ཚོ་ད་ལྟ་དཔེ་ཆ་བྲིས་པའི་སྐབས་སུ་དཔེ་ཆ་ནང་གི་དཔེར་ན་ཡིག་གཟུགས་འདུག་ད་དེ་ལ་ཡིག་གཟུགས་རྣམ་པ་མ་འདྲ་བ་བཞི་ཞིག་ཡོད་རེད། དེ་ཚོ་ལ་སྨར་ཆུང་གི་ཡི་གེ་དེ་སོང་ཙང་། ཡི་གེ་དེ་དཔེར་ན་ད་ཅིག་སླེབས་བྱས་ན་ད་ལོ་1300ལབ་ན་དེ་མ་འགྲིག་པ་ཡོད་མ་རེད། ཡི་གེ་ལབ་མཁན་དེ་རྗེས་སུ་སླེབས་པ་རེད་བ། དེ་སོང་སྐད་ལབ་མཁན་དེ་སྔོན་མ་ནས་ཡོད་རེད་ལབ་དགོས་རེད་ད། སྐད་དེ་སྔོན་མ་ནས་ཡོད་རེད་ཟེར་ལབ་དགོས་པའི་རྒྱུ་མཚན་ག་ལ། འཛམ་བུ་གླིང་གི་ནང་ནས་སྐད་བྱས་པ་ན་ད་ང་རང་ཚོ་གི་བོད་སྐད་ལབ་མཁན་དེ་འཛམ་བུ་གླིང་གི་ནང་ནས་སྐད་དར་ཁྱབ་ཆེ་ཤོས་འགྲོ་མཁན་ཨང་ཀི་གཉིས་པ་དེ་ཆགས་འདུག་ལབ་ད། འཛམ་བུ་གླིང་གི་དཔེར་ན་ཕྱོགས་བཞི་མཚམས་བརྒྱད་ཀྱི་དཔེར་ན་སྐད་ཆ་བཤད་པའི་སྐབས་སུ་ཡིན་ན་དེའི་ནང་ལ་ང་རང་ཚོ་གི་ཡང་བོད་སྐད་ཀྱི་གདངས་ཡོད་རྒྱུ་གོ་ཡ། དཔེར་ན་ཆ་བཞག་པ་འདྲ་ན། རྒྱ་གར་འདྲ་བོ་ཆགས་པ་ན་ཇ་ཡི་ལབ་ལ་ང་ཚོ་གི་ཇ་ལབ་ཡ། རྒྱ་མི་གི་དཔེར་ན་ཚལ་འདྲ་བོ་ང་རང་ཚོ་གི་ཚལ་ལབ་ལོ། སྔོ་ཚལ་ལབ་ཡ་ཇོ་བ་དེ་ཡ་རྒྱ་མི་གི་ཚལ་ལབ་ཡ། དེ་ནས་ཨབ་གྷ་ནི་སི་ཐན་ལུང་པའི་འདྲ་ན་ཅི་ལབ་འདུག་ང་ཚོ་གི་ག་རེ་ལབ་ཡ་དེ་ཅི་ལབ་ཡོད་འདུག་གཅིག་པ་གཅིག་རྐྱང་། དེ་ནང་བཞིན་དཔེར་ན་རྒྱ་གར་ནང་དུ་ད་ཅི་འབར་མ་སི་རི་ལང་ཀ་ཕྱིན་པ་དེ་ནས་འབར་མ་ལ་ཕྱིན་པ་ད་ཅི་ད་ང་རང་ཚོ་གི་བོད་ཀྱི་སྐད་དེ་ཡང་ད་ཅི་ཕྱོགས་བཞི་མཚམས་བརྒྱད་ལ་ཁྱབ་དགོས་པའི་རྒྱུ་མཚན་འདྲ་བོ་ཞིག་ད་དེ་ཆགས་བསྡད་ཡོད་རེད། ག་ཚོད་དུ་བོད་ཀྱི་སྐད་ལབ་མཁན་དེ་བརྡ་ཐམས་ཅད་ནང་གི་དཔེར་ན་ཅིག་བརྡ་ཐམས་ཅད་དང་ནི་གསར་བ་ཡིན་པ་ལ་དུ་དང་པོ་དང་རྐྱང་གི་དཔེར་ན་རོ། དང་པོ་དེ་ཉིད་ད་བོད་ཀྱི་དཔེར་ན་བོད་ཀྱི་སྐད་དེ་ཆགས་འདུག་ལབ་པ་རེད་ད། རྒྱུ་མཚན་ག་ལ་དང་སྔོན་མ་འཇིག་རྟེན་གྱི་ཁམས་འདིར་སྐྱེས་ཕྱིན་ཆད་ང་རང་ཚོ་གི་འཚོ་བ་སྒྲུབ་དགོས་ཚུལ་བརྡ་མེད་པ་ན་ང་ཚོ་གི་བརྡ་བསྟན་ཡ་མེད་པ་ན་འཚོ་བ་སྒྲུབ་ཡ་གི་ཚུལ་ལྡན་སྒྲུབ་ཐུབ་མ་རེད་བ། བརྡ་ལ་བརྟེན་ནས་ཡི་གེ་བྱུང་བ་རེད་བ། རེད་བ། མིང་ཚིག་བརྗོད་པ་ཀུན་གྱི་གཞིར་གྱུར་པ་གང་ཡིན་པ་དེ་ལ་ད་ཅི། དཔེར་ན་ཡི་གེ་ལབ་དགོས་རེད་བ། དེ་དཔེར་ན་ཡི་གེ་མཚན་ཉིད་བཞག་པའི་སྐབས་སུ། དང་པོ་བརྗོད་ཡ་མེད་པ་ན་ཁོ་མར་བྲིས་ཡ་ཁོ་ར་གཏན་ལ་ཕབ་ཡ་ཁོ་ར་ཡོད་མ་རེད། དེ་སོང་ནས་བརྗོད་པ་ལབ་དུས་བརྡ་དེ་སྔོན་མ་ནས་ཡོད་རེད་ལབ་ར། ཡིན་ན་བརྡ་དེ་མར་ཡིག་ཐོག་ལ་ཕབ་པའི་རྗེས་ལ་དེ་ང་ཚོ་ད་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་བཀའ་བཅད་ཀྱི་གཏན་ལ་ཕབ་བྱས་ནས་ཨ་ནི་ཐུ་མི་སམ་བྷོ་ཊས་ང་ཚོ་བོད་སྐད་དེ་མར་གཏན་ལ་ཕབ་པ་རེད། འོ་འདི་ང་ཚོ་སྤྱིར་བཏང་། ད་ང་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་དེ་འདྲ་བྱས་ནས་བཤད་སྲོལ་ཡོད་རེད། དེ་ཚོ་ངེས་པར་དུ་མཁྱེན་པ་བྱེད་དགོས་རེད། དངོས་གནས་ངེས་པར་དུ་མཁྱེན་པ་བྱེད་དགོས་རེད། ང་བོད་པ་ཡིན་ལབ་ནས་མིང་ཙམ་འགྲིག་འོང་། ཁྱོད་བོད་ཡིན་ན་བོད་པ་ཡིན་ན་རོ། བོད་ལབ་མཁན་དེ་ག་ནས་བྱུང་བ་རེད། བོད་ལབ་མཁན་མིང་དེ་ག་དུས་བྱུང་བ་རེད། དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། དེ་ལ་རྒྱས་ཤིང་རྒྱས་པ་མང་པོ་ཅིག་ཧ་ལས་ཀྱི་དཔེར་ན་དེ་ཧ་མ་གོ་ན་བོད་ལབ་མཁན་མིང་དེ་རྒྱལ་པོ་སུའི་སྐབས་སུ་བྱུང་བ་རེད་རོ། རྒྱལ་པོ་སུའི་སྐབས་སུ་བྱུང་བ་རེད། དེ་ངེས་པར་དུ་མཁྱེན་པ་བྱེད་དགོས་རེད། དེ་ཚོ་གལ་ཆེན་པོ་རེད། ནང་པ་སངས་རྒྱས་ཀྱི་དཔེར་ན་ཅིག་ང་ནང་པ་སངས་རྒྱས་ལབ་ཡས་དེ་ཅི་ལྟར་ཁོ་རང་ཅིག་མདོ་དང་བསྟན་བཅོས་དཔེར་ན་བསམ་གྱིས་མི་ཁྱབ་པའི་ཐོག་ལ་དཔེར་ན་ཅིག་གོ་རྟོགས་དང་ཤེས་རྟོགས་མེད་པ་ཡིན་ན། སྐྱབས་འགྲོ་སེམས་བསྐྱེད་ལབ་མཁན་དེ་ངེས་པར་དུ་དཔེར་ན་སེམས་ལ་དེ་ངེས་པར་དུ་སེམས་ལ་བཞག་དགོས་རེད། དེ་སོང་ཙང་ད་ཅིག་ང་རང་ཚོ་གི་ནང་ཅིག་ཆོས་རིག་བཀའ་བློན་དེ་དངོས་གནས་ཁོ་རང་ཅིག་ཆོས་དཔེར་ན་ཅིག་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡག་པོ་ཡོད་མཁན་བྱས་ན། དེ་ནས་ཅིག་སླར་ཡང་དཔེར་ན་ཆོས་རིག་བཀའ་བློན་མཆོག་ནས་འདི་བྱས་ཆོག་ར། དེ་མ་གཏོགས་བླ་མ་གྲྭ་པ་རྒན་པོ་ཡིན་ད་ཁོང་རྣམ་པ་ལ་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཡོད་ཐོག་ལ་དཔེར་ན་རྩ་བ་ཉིད་ནས་དྲི་བ་དྲི་དགོས་ཡ་ཡོད་མ་རེད། དེ་ནས་སྐྱ་བོ་མི་ནག་ཕོ་མོ་དེ་ཚོ་ད་ཅིག་རོ་བ་དེ་ཚོ་ཧ་མི་གོ་མི་དེ་ཚོ་ལ། ད་ཆོས་རིག་བཀའ་བློན་ལབ་མཁན་དེ་ཆོས་ཀྱི་དོན་ལ་གོ་རྟོགས་དེ་ཤེས་རྟོགས་སྐར་མ་5་ཅིག་ཡོད་མ་རེད། ད་སྐྱབས་འགྲོ་སེམས་བསྐྱེད་དཔེར་ན་ད་ཅིག་མཚན་ཉིད་ལབ་སོང་ནས་ངས་ཅོག་ཙེ་སྒང་ལ་འཇོག་རིན་པ་ལབ་སོང་། ཁོ་རང་སྐད་ཁོ་རང་བཞག་དེ་ངས་རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད་ཟེར་ནས་མཚན་ཉིད་ཤེས་ཀྱི་མ་ལབ་ན་ད་མ་འགྲིག་པ་ཡོད་མ་རེད། དེ་སོང་སོ་སོ་ངོས་ནས་ཏོག་ཙམ་འདི་སྦྱོང་བརྡར་བྱེད། དེ་སོང་ན་ད་ཅིག་བོད་སྐད་ལབ་མཁན་ག་ནས་བོད་ལབ་མཁན་དེ་ག་བ་ནས་བྱུང་བ་རེད། དེ་ནས་བོད་སྐད་ལབ་མཁན་བོད་ལབ་མཁན་དེ་ལ་ང་མིང་བརྗོད་ར། དེ་མིང་དེ་ལ་དཔེར་ན་བཤད་སྟངས་རྣམ་པ་གཉིས་ཀྱི་སྒོ་ནས་བཤད་དགོས་ཀྱི་རེད། ཨ་ནི་རྒྱ་གར་གྱི་ར་མ་ཡན་ལབ་མཁན་དེ་ལ་འབྲེལ་བ་ཆེན་པོ་ཞིག་ཆགས་པ་རེད་ད། སྐྱ་སེང་གི་བུ་ལྔ་ལབ་མཁན་དེ་ཚང་མ་རྒྱ་གར་བ་རེད་བ། རྒྱ་གར་གྱི་རེད་ད། དེ་སོང་རྒྱ་གར་བ་རེད་བ། སྐྱ་སེང་གི་བུ་ལྔ་དེའི་ནང་ནས་ད་ནི་ང་ཚོ་ད་ལྟ་ཅིག་དེ་ནང་ལ་མང་པོ་ཡོད་པས་ན། དེ་ནི་དུརྱོ་དྷ་ན་ཤཱསྟྲི་ལབ་མཁན་དེ་ད་ང་ཚོ་ད་ནི་རྒྱལ་པོ་གཉའ་ཁྲི་བཙན་པོ་ལབ་མཁན་དེ་དེ་རེད་ལབ་དགོས་རེད། བོད་ཀྱི་དཔེར་ན་རྒྱལ་པོ་དང་པོ་རྒྱལ་པོ་གཉའ་ཁྲི་བཙན་པོ་རེད་བ། གཉའ་ལ་ཁྲི་བརྒྱབ་ནས་དེ་ནི་ང་ཚོ་ད་མར་རྒྱལ་པོ་ལ་མར་མངའ་གསོལ་བ་རེད་བ། དེ་ག་ཚོ་ང་རང་ཚོ་སློབ་གྲྭ་གི་སྒྲུང་དེབ་ནང་ཡོད་པ་ག་ནས་ཡོང་བ་ལབ་དུས་ནམ་མཁའ་ལ་མཛུབ་བཙུགས་དེ་ག་ཚོ་བ་ད་དེ་དངོས་གནས་ང་ཚོ་རྒྱལ་པོ་ཡིན་ས་རེད་ལབ་ཡ་ཆོག་ར། དེ་ག་ཚོ་ད་དེ་ཅི་ད་ང་རང་ཚོ་གཉའ་ལ་ཁྲི་བརྒྱབ་ནས་འདི་བྱེད་ཡ་ཅིག་ཇི་ལྟར་སྐྱ་སེང་གི་བུ་ལྔ་ནས་ནས་དེ་ནི་ཨུ་དི་ཡ་ཤཱསྟྲ་ལབ་མཁན་དང་ཨུ་དི་ཤཱསྟྲ་ལབ་མཁན་དེ་ཅི་ལྟར་རེད་ལབ་དགོས་རེད་ད། ང་ཚོ་མཁས་པ་མང་པོ་ཤེས་ཀྱི་ཡོད་རེད། ཅེས་ཅི་ལྟར་མཐུན་དགོས་རེད། དེ་ནས་ཨུ་དི་ཤཱསྟྲ་ལབ་མཁན་དེ་དང་སྐྱ་སེང་གི་བུ་ལྔ་ནས་ནི་གཅིག་ཆགས་ཡོད་རེད་ད། སྐྱ་སེང་གི་བུ་ལྔ་ལབ་མཁན་དེ་ཅི་ལྟར་རྒྱ་གར་སྐད་བརྗོད་པ་ན་བྷིམ་སེན་ཨར་ཇུན་ན་ཀུལ་ས་ཧ་དེབ་ལབ་མཁན་དེ་ཅི་ལྟར་ཁོ་རང་སྐྱ་སེང་གི་བུ་ལྔ། ཡང་སྐྱ་སེང་གི་བུ་ལྔ་དེ་ལ་ང་ཚོ་མིང་ག་ལབ་སོང་ན་དེ་ལ་ཅི་ལྟར་དཀར་ཕྱོགས་དང་ནག་ཕྱོགས་ལྔ་ཟེར་གཉིས་བཤད་པ་དང་། དཀར་ཕྱོགས་ཀྱི་ནང་ནག་ཕྱོགས་ལབ་དགོས་རྒྱུ་མཚན་ག་ལབ་དུས། དཔེར་ན་ནག་ཕྱོགས་ཀྱི་ནང་དུ་བྱས་པ་ན་དི་རི་ཤ་ས་ལབ་མཁན་དང་དུར་ཡོ་དཱན་ལབ་མཁན་དང་དུ་ཤ་སན་ལབ་མཁན་དང་ད་ཅིག་དུར་ཡོ་དཱན་ལབ་མཁན་དང་འདྲེ་འདྲ་བོ་ཅིག་ད་ཅིག་སྲིན་པོ་དེ་ན་མི་ངན་ཞེ་པོ་ཅིག་རེད་དོ། ད་ཁོ་ག་དུས་ཡིན་ན་ཅིག་དམག་རྒྱག་ཡས་ལ་ཅིག་སྐུལ་སློང་བསྟན་མཁན་ཚང་མ་ཁོ་རེད་དོ། འོ་ཁོ་ལ་བུ་100་འདུག་དང་ཁོ་གི་བུ་100་དེ་རོ། ད་དེ་ནི་སྐྱ་སེང་གི་བུ་ལྔ་གཉིས་དེ་ག་ཅི་ད་འཐབ་འཛིང་བྱས་ནས་འཛིང་བྱས་ནས་འཛིང་དགོས་པའི་རྒྱུ་མཚན་ག་ལབ་དུས་ཅི་ད་དཀར་ཕྱོགས་ཀྱི་དཔེར་ན་ཡིན་ན་རེད་ནག་ཕྱོགས་ཡིན་ན་རེད། ད་ལྟ་དཔེར་ན་ཅིག་དམག་རྒྱག་པ་ལབ་དགོས་རེད། དེ་ནི་གན་དྷ་རི་གི་དཔེར་ན་བུ་100་ཡོད་ལ་བུ་100་དེ་ལ་དམག་རྒྱག་པ་ལབ་ད་གང་ཅི་ཁ་ལག་མ་ཚང་མ་ཕ་མ་ཆེ་ཆུང་གི་བུ་ཕྲུག་རྐྱང་རེད། ཡིན་ན་ཁོ་རང་ཚོ་གི་ད་རྒྱལ་སྲིད་ཀྱི་དཔེར་ན་དཔལ་ཡོན་ལོངས་སྤྱོད་ཡ་ལ་དཔེར་ན་ཁ་མ་འཆམ་པ་བྱས་མ་མཐུན་པ་བྱས་ནས་ཁོང་ཚོ་འཛིང་བྱས་ནས་སྐྱ་སེང་གི་བུ་ལྔ་དེའི་མཚོན་ཆའི་འོག་ཏུ་དེ་ནི་དམག་རྒྱག་པ་དེ་ཤི་བྱས་ནོ། ད་རྗེས་སུ་ག་ལེ་ག་ལེ་སྐྱ་སེང་གི་བུ་ལྔ་དེའི་ནང་ནས་ང་ཚོ་ད་ལྟ་ཨུ་དི་ཤ་སི་ར་ལབ་མཁན་དེ་རྒྱལ་པོ་གཉའ་ཁྲི་བཙན་པོ་དེ་དེ་བོད་ལ་ཕར་བྲོས་ཕྱིན་པ་རེད་ད། བོད་ལ་བྲོས་ཕྱིན་འདུག་བོད་ལ་བྲོས་ཕྱིན་པ་སྐབས་སུ་ད་བྷ་ར་ཏ་ཁྲ་ནོ་རེ་བྲོས་སུ་བྲོས་ལབ་མཁན་བྱོས་རོགས། དེ་གི་སྤྱི་བཏང་ལབ་སྟངས་ག་རང་ད་ང་ཚོ་ར་ཏ་ད་ཕར་མེད་པ་བྱེད་རོགས། དེ་ཚབ་ལ་དེ་ནི་ང་རང་ཚོ་གི་རྗེས་འཇུག་གི་ས་ཡི་ཆ་རྒྱབ་ལ་དེ་ནི་རྗེས་འཇུག་ད་དེ་མར་བྲིས་པས་བོད་ལབ་མཁན་གྱི་མིང་དེ་ཐོགས་པ་རེད་ཟེར་ནས་བཤད་སྟངས་དེ་འདྲ་འདྲ་བོ་ཅིག་ཡོད་རེད་ད། བཤད་སྟངས་ད་དེ་འདྲ་འདྲ་བོ་ཅིག་ཡོད་རེད་ད། དེ་སོང་ན་བཤད་སྟངས་རྣམ་པ་གཉིས་ཀྱི་སྒོ་ནས་ང་ཚོ་བོད་ལབ་མཁན་གྱི་མིང་དེ་ནི་དེ་འདྲ་འདྲ་བོ་ཅིག་ནས་ད་ཐོགས་པ་རེད་ཟེར་ལབ་ན་དེ་དང་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཞུ་ཡ་རེད་བ། དེ་ཚོ་ད་དེ་འདྲའི་འདྲ་བོ་བྱས་དེ་རིང་འདི་བྱས་དེ་རྗེས་སུ་ཡང་ག་ལེ་ག་ལེ་ག་ལེ་ད་དེ་ཚོ་ངེས་པར་དུ་ཧ་གོ་བ་བྱེད་དགོས་འདུག་དངོས་གནས་རེད། ཉུང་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 ཅིག་རྒྱས་ཤིང་རྒྱས་པ་ཧ་མ་གོ་ན་དངོས་གནས་བོད་ལབ་མཁན་དེ་མིང་ནས་ག་ནས་བྱུང་བ་ལ་དང་བོད་ལབ་མཁན་དེ་ལ་དཔེར་ན་བོད་ཀྱི་སྐད་ཡིག་དེ་ཡི་གེ་དེ་ལོ་ག་དུས་བྱུང་བ་རེད། སུས་ཀྱིས་འདི་བྱས་པ་རེད། དེ་ནས་བསྟན་པ་སྔ་དར་དང་ཕྱི་དར་དེ་ཚོ་ཏོག་ཙམ་ང་ཚོ་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་སྐོར་ལ་ཧ་གོ་བ་བྱེད་དགོས་རེད་མ་གཏོགས། དེ་མ་ཡིན་པ་བྱས་ནས་བོད་པ་ཡིན་བོད་པ་ཡིན་ཟེར་ལབ་ཟེར་ན། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ཞུ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།